ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་ས་སྐྱ་དགོན་པ་ལ་བཅར་ཡོད། ཨ་ནི་ས་སྐྱ་དགོན་པ་གི་སྐུ་ཞབས་ལགས་ཀྱི་ལོ་རྒྱུས་རོབ་ཅིག་གསུང་གི་རེད། ཨ་ནི་ས་སྐྱ་དགོན་པ་འདི་ག་ཚོད་གལ་ཆེ་པོ་ཡིན་པ། ཨ་ནི་སྐུ་ཞབས་ལགས་སྐུ་ཚེ་མཚན་དང་ཚང་མ་ཅིག་འགྲེལ་བཤད་རོབ་ཅིག་སྐྱོན་རོགས་གནང་། ལགས། སྐུ་ཁམས་བཟང་། ངའི་མིང་ལ་བྱམས་པ་རྒྱལ་ཟེར་ཡོད། དེ་ནས་ས་སྐྱ་དེ་ད་ལྟ་1173་ལ་ཕྱག་བཏབ་པ་ཡིན་གསུང་གི་ཡོད་རེད་བ། དེ་ད་ལྟ་ས་སྐྱ་གི་གོང་མ་དང་པོ་འཁོན་དཀོན་མཆོག་རྒྱལ་པོ་རེད་བ། ལགས། ད་ཅི་ཕར་ཚུར་བྱས་སོང་། ལགས། ཁོ་རང་གིས་ཕྱག་བཏབ་ནས་ད་ལྟ་ཕྱག་བཏབ་བཏབ་མཁན་ལ་ས་སྐྱ་ཟེར་མཁན་དེ་གནས་རྩ་ཆེན་པོ་ཡིན་པ། ང་ཚོ་བོད་ཀྱི་ལོ་རྒྱུས་ལ་གནས་ད་གནས་གཅིག་ཡིན་པ་ལ་གྲུབ་ཆེན་གསུམ་ཟེར་གི་རེད་བ། ལགས། དེ་འདྲ་གི་བྱིན་གྱིས་བརླབས་པ་ས་སྐྱ་མ་གཏོགས་མེད་གསུང་གི་ཡོད་རེད། ལགས། དེ་གུ་རུ་རིན་པོ་ཆེ་འདི་རུ་ཕེབས་མྱོང་ཡོད་རེད། དེ་ས་སྐྱ་ལ། དེ་གནས་དེ་རྩ་ཆེན་པོ་ཡིན་ཙང་དེ་གི་ཟུར་ཞིག་ལ་མི་འགྱུར་བའི་གཟི་བྱིན་གཞི་སུ་བཙུགས་ནས་དེ་གི་རྟགས་དང་རྟེན་འབྲེལ་ཡག་པོ་དེ་མ་འགྱུར་བའི་ཆེད་དུ་མཆོད་རྟེན་ཞིག་བཙུགས་པ་རེད། ལགས། ཕོར་སྟུ་པ། བྱས་དེ་ནས་རྗེས་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕེབས་པ་རེད། ལུང་བསྟན་མཛད་པ་རེད། ཕལ་ཆེར་རི་དཀར་པོ་ཞིག་འདུག་ག་ལགས། དེ་གི་སྒང་དེ་ནས་ལུང་བསྟན་མཛད་ནས་འདི་རུ་ས་ཆ་དེ་རུ་ག་འདྲས་ག་འདྲས་ཡོད་མེད་དང་ནས་སུ་སུ་བྱོན་མི་དེ་འདྲ་ལུང་བསྟན་ད་ཅིང་བྱུང་བ་ནང་བཞིན་བྱས། དེ་ནས་རྗེས་ལ་འཁོན་དཀོན་མཆོག་རྒྱལ་པོ་བྱས། དེ་ནས་བིར་ཝ་པ་དེ་རུ་བྱོན་པ་ཡིན་གསུང་གི་ཡོད་རེད། བིར་ཝ་པའི་གནས་དེ་ལ་བྱིན་གྱིས་བརླབས་པའི་དེ་འདྲ་རྒྱ་གར་གྱི་པཎ་གྲུབ་གསུམ་གྱིས་བྱིན་གྱིས་བརླབས་པའི་གནས་ཡིན་གསུང་གི་ཡོད་རེད། ལགས་སོ། དེ་ནས་ད་ལྟ་འཁོན་དཀོན་མཆོག་རྒྱལ་པོས་1173་ལ་ཕྱག་བཏབ། དགོན་པ་དེ་ཕྱག་བཏབ་ནས་དེ་ནས་བཟུང་ནས་ས་སྐྱ་པའི་གྲུབ་མཐའ། ད་ས་སྐྱ་པ་ཟེར་ཡ་དེ་དབུ་བརྙེས། ས་སྐྱ་དགོན་པ་ཟེར་ཡ་དེ་དབུ་བརྙེས། དེ་འདྲས་བྱུང་། ད་ལྟའི་ས་ཆ་དེ་མཆོད་རྟེན་ལྷོ་ཟེར་ཡ་དེ་རེད་བ། མཆོད་རྟེན་ལྷོ་ཟེར་ཡ་དེ་ད་ལྟ་འགྲོ་མགོན་ཆོས་རྒྱལ་འཕགས་པའི་གི་1268་ལོ་ལ་བཞེངས་པ་ཡིན་གསུང་གི་རེད་བ། བྱས་ཙང་མཆོད་རྟེན་ལྷོ་བྱང་གཉིས་ཟེར། ལྷོ་དེ་ལ་སྤྲུལ་པའི་ལྷ་ཁང་ཆེན་མོ་ཡང་གསུང་གི་ཡོད་རེད། ཨོ། ལགས་སེ། ལགས་སེ། ཐུགས་རྗེ་གནང་། བཀའ་དྲིན་ཆེ། ང་ཚོ་ས་སྐྱ་དགོན་པ་འགྲོ་བསྡད་ཡོད། ལམ་ཁ་ལ་འདི་འདྲས་བཀག་གི་འདུག་དེ་གཟིགས་དང་། དེ་5000་kilometer བྱས་ར། Most beautiful land བྲིས་ཤག་འདི་tourist spot རེད་ཤག break time རྒྱབ་ར་དང་རི་དང་དེ་ཚོ་གཟིགས་རོགས་གནང་ལྷན་རྒྱས། དེ་གང་དེ་དགོན་པ་གཅིག་དང་། ཁ་དོག་དེ་སྔོན་པོ་རེད་ཟེར། སྔོན་པོ་དེ་དབུས་དེ་བྱས། དེ་ནས་གཡས་དཀར་པོ་དང་གཡོན་དམར་པོ། ད་དེ་ས་སྐྱའི་ཐུན་མོང་མ་ཡིན་པའི་ད་དེ་འདྲའི་ཡི་དམ་མཚོན་ཡ་ལ་དེ་ཚོན་དེ་བྱུགས་པ་ཡིན་ཟེར་དེ་འདྲ་གསུངས་འདུག་གི་འདུག་ཨོ་ལགས་སོ། ལགས། དེ་ད་ལྟ་དེ་ལྷ་ཁང་དེ་ལ་བརྩེ་ཆེན་ལྷ་ཁང་ཟེར་རེད། དེ་ད་དེ་ལ་སྔས་མ་ས་སྐྱ་གི་གོང་མ་གསུམ་པ་ས་ཆེན་ཀུན་དགའ་སྙིང་པོ་སྐུ་ཅིག་བཞུགས་ཡོད་རེད། དེ་ད་ལྟ་སྔས་མ་ས་ཆེན་ཀུན་དགའ་སྙིང་པོ་ཁོང་རང་ཞིང་ལ་ཕེབས་ས་དེ་ད་ལྟ་ངམ་རིང་ཟེར་ཡ་དེ་ས་ཆ་དེ་རེད། དེ་ནས་ཁོང་རང་གི་སྐུ་འདྲ་དེ་ལ་ཁོང་རང་གིས་རབ་གནས་མཛད། དེ་ནས་ས་ཆ་ཕར་བཞུགས། ཨ་ནི་རྗེས་ལ་ས་སྐྱ་ཕྱོགས་ལ་གདན་འདྲེན་ཞུས་ནས་སྐུ་དེ་དེ་གི་ཆེད་དེ་རང་རང་གི་ཆེད་དུ་ལྷ་ཁང་དེ་བཞེངས་པ་ཡིན་གསུངས་ཏེ། དེ་ལྷ་ཁང་དེ་རང་བཞེངས་ནས་ལྷ་ཁང་དེ་ལ་བརྩེ་ཆེན་ལྷ་ཁང་ཟེར། བརྩེ་ཆེན་ཟེར་ཡ་དེ་བརྩེ་བ་ཆེན་པོ་ཀུན་དགའ་སྙིང་པོ་བཞུགས་ས་ཟེར། འོ་དེ་འདྲ་གི་ལྷ་ཁང་ཟེར། བརྩེ་ཆེན་ལྷ་ཁང་ཟེར་ཏེ་མཚན་དེ་དེ་འདྲའི་ཐོགས་རེད་ཟེར་འདི་གསུངས་འདུག་ཟེར་ཡ་དེ་ལ་གསུང་སྲོལ་མང་པོ་ཡོད་རེད། དེ་གཅིག་ད་ལྟ་ལྷ་ཁང་ཆེན་མོའི་ནང་ལ་རྟེན་དེ་ཚོ་ཆ་ཚང་ལོག་ལ་སྤྲུལ་པ་གཅིག་རེ་གཉིས་རེ་ཟེར་ཡ་དེ་ཚོ་མང་པོ་ཡོད་རེད། གཅིག་བྱས་གཅིག་ནི་ལྷ་ཁང་ཆེན་མོ་འདི་རང་བཞེངས་དུས་ཙང་ནས་སྤྲུལ་པ་མང་པོ་བསྟན་ནས་བཞེངས་པ་རེད་དེ་འདྲའི་གསུང་ཡ་ཡི་གི་དེ་འདྲའི་ཞལ་རྒྱུན་ཡོད་ཙང་ཨ་ནི་སྤྲུལ་པའི་ལྷ་ཁང་ཆེན་མོ་ཟེར་གསུང་བ་རེད་གསུངས་འདུག་རྟ་མགྲིན་འདི་སྤྱན་རས་གཟིགས་ཀྱི་སྐུ་འདྲ་པོ་དང་དེ་གའི་མི་གཡོ་བ་དེ་འཇམ་པའི་དབྱངས་ཀྱི་སྐུ་འདྲ་པོ་དེ་འདྲ་ཟེར། ད་ས་སྐྱའི་ཐུན་མོང་མ་ཡིན་པ་དེ་མི་གཡོ་བ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ས་ཆེན་ཀུན་དགའ་སྙིང་པོ་སྐུ་མཚམས་ལ་བཞུགས་ནས་རྟགས་དེ་འདྲའི་ངན་པོ་བྱུང་། དེ་ནས་ཁོང་རང་གི་བླ་མས་མི་གཡོ་བ་སྐུ་མཚམས་ལ་བཞུགས་བྱས་ནས་ད་ལྟ་མཆོད་རྟེན་བྱང་ཟེར་ས་ཆ་དེ་ན་ཕུར་པ་ལྷ་ཁང་གསུང་གི་ཡོད་རེད་ཟེར། ཕུར་པ་ལྷ་ཁང་གསུང་བ་དེ་ད་ལྟ་ས་སྐྱ་པའི་ད་ལྟ་མདུན་ལ་ཞུས་པ་ནང་བཞིན་གྱི་དེ་འདྲ་ཕུར་པ་རྡོ་རྗེ་གི་དེ་ནས་ཡི་དམ་གྱི་སྒྲུབ་ཞག་གནང་ས་ཡིན་ཙང་ཨ་ནི་ཕུར་པ་ལྷ་ཁང་ཟེར་དེ་འདྲའི་མཚན་གསོལ་བ་རེད་གསུངས་འདུག་དེ་ནས་དེ་ཚོ་ལྔ་དེ་སྐུ་འདྲ་ལྔ་པོ་དེ་ལ་ས་སྐྱ་རྗེ་བཙུན་གོང་མ་ལྔ་ཞུ་བ་རེད་དེ། དེ་རྗེ་བཙུན་གོང་མ་ལྔ་དེ་ད་ལྟ་ས་སྐྱ་གི་གོང་མ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་ལ་རྗེ་བཙུན་གོང་མ་ལྔ་ཞུ་དགོས་པ་རེད། ནོ་རུ་འགྲོ་མགོན་ཆོས་རྒྱལ་འཕགས་པ་དང་འདི་རུ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་རེད། དེ་ནས་ཁོང་གཉིས་ལ་ད་མཚན་གཞན་ལ་ནི་དམར་པོ་རྣམ་གཉིས་ཞེས་ཞུ་སྲོལ་ཡོད་རེད། དམར་པོ་རྣམ་གཉིས་ཞུ་ཡ་དེ་ད་ལྟ་ནི་ང་ཚོ་གི་དགེ་ཚུལ་སློང་དགེ་ཚུལ་དང་དགེ་སློང་ཞེས་པའི་དེ་ནས་དགེ་སློང་དང་དེ་གི་རྣམ་པའི་ཚུལ་ནི་སངས་རྒྱས་ཀྱི་བསྟན་པ་ཟེར་ན་འདྲ། ད་བོད་བརྒྱུད་ནང་བསྟན་དེ་འཛིན་པའི་རྒྱུ་མཚན་ལ་བརྟེན་ནས་དམར་པོ་གསུང་ཡ་དང་དཀར་པོ་རྣམ་གསུམ་གསུང་ཡ་དེ་དགེ་བསྙེན་གྱི་རྣམ་པའི་ཐོག་ནས་ད་ལྟ་ས་སྐྱ་གོང་མ་ནང་བཞིན་སྐུ་མདོག་སྐུ་འདབ་དཀར་པོ་དེ་མཆོད་ཙང་དཀར་པོ་རྣམ་གསུམ་ཟེར་མཚན་ཐོགས་པ་རེད་གསུངས་འདུག་རེད། འོ་ལ། ད་ས་སྐྱ་པཎྜི་ཏ་དེ་འཇམ་པའི་དབྱངས་ཀྱི་སྐྱེ་བ་25་བཞེས་པའི་དེ་གའི་སྐུ་མདུན་ལ་ད་འཇམ་པའི་དབྱངས་སྐྱེ་བ་25་བཞེས་པ་ཡིན་གསུངས་འདུག་རེད། དེ་ད་ལྟ་ས་སྐྱ་པཎྜི་ཏ་དེ་དང་རྗེ་བཙུན་གོང་མ་ལྔ་དེ་སངས་རྒྱས་ཀྱི་བཀའ་འགྱུར་རིན་པོ་ཆེ་དེ་ཚོའི་ནང་ལ་ལུང་བསྟན་མང་པོ་ཡོད་རེད། དེ་འདྲས་གསུངས་ཡོད་རེད། སྔོན་མ་བཀའ་འགྱུར་དེ་ཚོའི་ནང་ལ་ཡོད་རེད། མ་འོངས་འཁོན་གདུང་ཡིད་ངན་གང་ཟག་རྣམས། ང་ཡི་ཉན་ཐོས་རྒྱན་དྲུག་མཆོག་གཉིས་དང་། གྲུབ་ཆེན་80་གྲུབ་པ་མ་གཏོགས་པ། བསྐལ་པ་མེད་པ་གཞན་ལ་འབྱུང་རེ་སྐན་གསུངས་འདུག་རེད། དེ་ནས་སངས་རྒྱས་ཀྱི་དེ་བཀའ་འགྱུར་ནང་ལ་ཡོད་རེད། དེ་ནས་མ་འོངས་པ་ལ་འཁོན་གདུང་ཟེར་ཡ་ཅིག་བྱོན་གྱི་རེད་དེ། དེའི་ནང་གི་ད་གྲུབ་པ་དེ་ཆ་ཚང་རྒྱན་དྲུག་མཆོག་གཉིས་དང་གྲུབ་ཆེན་80་གྲུབ་པ་མ་གཏོགས་པ་མི་གཞན་པ་ཡི་གྲུབ་པ་དེ་འདྲ་མིན་གསུངས་འདུག་རེད། དེ་རྗེ་བཙུན་འཇམ་པའི་ དེ་ད་ལྟ་བྱམས་པ་རྩ་རྒྱུད་ནས་ད་ལྟ་ས་སྐྱ་ག་རེ་ཟེར། ཞེས་གསུངས་པ་ཅིག། ཨ་ནི། སྐུ་ཡི་གྱང་གསུང་བ་དང་ལྡེབས་རིས་ཀྱི་གྱང་གསུང་བ་དང་དེ་ནས་ཀྱི་ཀ་ཡོལ་གྱང་གསུང་བ་ཡོད་རེད། དེ་ནས་སྐུ་ཡི་གྱང་ཟེར་དེ་དེ་རེད། དེ་ད་ལྟ་ང་ཚོ་བོད་ན་ཡོད་པའི་དགོན་པ་ཆེ་གྲས་ཁག་ཟེར་ན་འདྲ། བོན་པ་དགོན་པ་ད་མང་པོ་ཡོད་རེད་དེ། དེ་ནང་ནས་སྐུ་ཡི་རྣམ་གྲངས་དང་རིགས་མང་ཤོས་ཀྱི་གྱང་ཅིག་ཡིན་གསུང་གི་ཡོད་རེད་དེ། ཧོ་ལ། དེ་ད་ལྟ་ས་སྐྱ་པཎྜི་ཏ་གི་ཁོང་རང་གི་ཕྱག་བཟོ་རང་ཡིན་གསུང་གི་འདུག་དེ། འཇམ་པའི་དབྱངས་དེ། འཇམ་པའི་དབྱངས། དེ་གི་འཇམ་པའི་དབྱངས་དེ་ལ་འཇམ་དབྱངས་གཟི་འོད་འབར་བ་ཞུ་བ་རེད། དེ་ད་ལྟ་ས་སྐྱ་པཎྜི་ཏ་གི་ཁོང་རང་གི་དགེ་རྒན་བཟོ་རེད། དེ་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་ནང་དེ་ལ་སྔས་མ་ཆོས་སྡེ་བྱང་ན་བཞུགས་ཡོད་རེད། ཆོས་སྡེ་བྱང་རུ་བཞུགས་ནས་དེ་ནི་དེ་བཞེངས་པ་ཡིན་གསུངས་ཏེ། སྐབས་ཁོ་དུས་བལ་ཡུལ་གྱི་བཟོ་པ་ལ་སྤྲུལ། ད་ང་ཚོ་དེ་རུ་བ་1200 300་གི་ནང་ལ་ཧི་མ་ལ་ཡའི་རི་རྒྱུད་ལ་བཟོ་རྩལ་ཡག་ཤོས་དེ་སྐབས་ཁོ་དུས་མ་ལ་ཁིང་ཌམ་རུ་བ། བལ་ཡུལ་གྱི་མ་ལ་ཁིང་ཌམ་བྱས་ནས་ཨ་ནི་བལ་ཡུལ་བཟོ་པ་ལ་སྤྲུལ་ནས་དེ་བཞེངས་པ་ཡིན་གསུངས་འདུག། ས་སྐྱ་རིན་པོ་ཆེ་བཞུགས་ཁྲི་བྱེད་རོགས་གནང་། དེ། ས་སྐྱ་རིན་པོ་ཆེ་བཞུགས་ཁྲི་བྱེད་རོགས་གནང་ལྷན་རྒྱས། དེ། འདི་དང་། ས་སྐྱ་དགོན་པ་བོད་ལ། ལྷ་ཁང་དེའི་ཚོགས་ཆེན་འདུ་ཁང་ཚོ་རེད། དེ་ལྷ་ཁང་གཙོ་ཆེ་དེ་རེད། དེ་བྱས་དེ་ནས་ནང་རྟེན་ད་གཙོ་ཆེ་ཅིག་ཡོད་རེད་བ། གཙོ་ཆེ་དེ་དེ་ཆོས་རྗེ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་ནང་རྟེན་དེ་ཐུབ་དབང་འཛམ་གླིང་ཡེ་ཤེས་ཞུ་དགོས་བ་རེད། དེ་ད་ལྟ་འགྲོ་མགོན་ཆོས་རྒྱལ་འཕགས་པས་བཞེངས་གནང་གི་རེད། དེ་ནས་སྐབས་ཁོ་དུས་བལ་ཡུལ་ནས་བཟོ་པ་གདན་འདྲེན་ཞུ་དེ་འདྲས་བྱས་ནས་དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པས་བཞེངས་གནང་། དེ་ནས་འཛམ་གླིང་ཡེ་ཤེས་ཞུ་ཡ་དེ་ད་སྤྱིར་བཏང་གི་གཟུངས་གཞུག་ལ་དེ་ནས་ས་སྐྱ་པཎྜི་ཏ་དང་དེ་ནས་འཕགས་བོད་ཀྱི་སྐྱེས་ཆེན་མང་པོ་ཞིག་གིས་རིང་བསྲེལ་གསུང་བ་དང་དེ་ཚོ་ཞུ་བའི་རྒྱུ་མཚན་ལ་དེ་ནས་འཛམ་གླིང་ཡེ་ཤེས་ཞེས་མཚན་ཐོགས་པ་ཡིན་གསུངས་འདུག། དེ་བྱས་ད་ནི་དེ་མདུན་དེ་ལ་ཏོག་ཙམ་ནས་བཤད། དེ་ནས་དེ་ལ་སེ་ཆེན་དཀར་པོ་ཨ་ལ་དེ་ཨ་དེ། དེ་དེ་སྐུ་ཞབས་ལ་ཞུ་ཡ་རེད། སྐུ་ཞབས་ལ་ཞུ་ཡ་རེད། རེད། རེད། སྔས་མ་ཞུ་ཡ་རེད་ད། དེ་ལ་སེ་ཆེན་དཀར་པོ་ཞུ་དགོས་རེད། དེ་སེ་ཆེན་དཀར་པོ་ཞུ་ཡ་དེ་ད་ལྟ་འགྲོ་མགོན་ཆོས་རྒྱལ་འཕགས་པ་སེ་ཆེན་རྒྱལ་པོ་གི་ཧུ་བི་ལེ་ཧན་ཡོད་རེད། ཧུ་བི་ལེ་ཧན་གྱི་བླ་མ་ཆགས། དེ་ནི་དེ་མཆོད་གནས་ཀྱི་འབྲེལ་བ་ཆགས་ནས་དེ་གི་བཀའ་དྲིན་མཚོན་ཡ་ལ་དེ་ཀ་བ་སྦོམ་ཤོས་ཅིག་ཡོད་རེད་བ། ད་དེ་ལ་ཧུ་བི་ལེ་ཧན་གྱི་ཕི་ལར་ཟེར་དེ་འདྲ་བཏགས་པ་རེད་ཟེར། ཨོ་ལ། སྐོར་ར་གཅིག་བརྒྱབ་ན་ཆ་ཚང་མཇལ་གི་མི་འདུག་ཨ། དེ་གསེར་ཆོས་ཆེན་མོ་དེ་ལ་ང་ཚོ་འདི་བཀའ་འགྱུར་རིན་པོ་ཆེ་རེད། དེ་ལ་བཀའ་འགྱུར་གྲགས་ཚང་མ་ཞུ་གི་ཡོད་རེད་ཟེར། དེ་གྲགས་ཚང་མ་གསུང་ཡ་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་ཡོད་རེད་བ། བོད་ལ་བསྟན་པ་སྔ་དར་དང་ཕྱི་དར་ཟེར་གཉིས་བྱས་ནས་སྔ་དར་སྐབས་ལ་ད་ལྟ་བོད་རང་གི་བོད་ཡིག་རང་གི་ཐོག་གི་བཀའ་འགྱུར་རིན་པོ་ཆེ་ཟེར་ཡ་དེ་མེད་པ་འདྲ། སྤྱིར་བཏང་ལོ་རྒྱུས་དེ་ཚོའི་ནང་ལ་ཐོན་གི་མི་འདུག་ག། དེ་ནས་རྗེས་ལ་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་ལ། སྤྱི་ལོ་1261 62་དེ་བར་ལ། འགྲོ་མགོན་ཆོས་རྒྱལ་འཕགས་པའི་བཀའ་བབས་ནས་ད་ལྟ་ཁོང་རང་གི་སློབ་མ་ཞིག་ཡོད་རེད། སྒ་ཨ་སྙན་དམ་པ་ཟེར་ཁམས་པ་རེད། དེ་ཚོ་ཁོང་ཚོ་ལ་བཀའ་བབས་ནས་དེ་ནས་བཀའ་འགྱུར་ཟེར་ཡ་ཞིག་ད་བཞེངས་དགོས་ཀྱི་འདུག་བྱས་ནས་ད་ལྟ་སྐབས་ཁོ་དུས་ས་སྐྱ་ར་རུ་བཀའ་འགྱུར་ཐོག་མ་དེ་བྲིས་པ་ཡིན་གསུངས་པ་རེད། དེ་ད་ལྟ་བོད་གང་ག་རེ་ཟེར། ད་བོད་རང་གི་བཀའ་འགྱུར་ཡོད་རེད་བ། བོད་ཡིག་གི་བཀའ་འགྱུར་བྲིས་པ་དང་པོ་དེ་ཡིན་གསུང་གི་ཡོད་ལ། དེ་ད་ལྟ་བོད་ཡིག་གི་དེ་ཡིག་གཟུགས་ཆ་ཚང་གསེར་གྱིས་བྲིས་པ་རེད། ཨོ་ལ། དེ་གསེར་ཡིག་རེད་དེ། དེ་1260་ནང་ལ་བྲིས་པ་རེད། ཨ་ནི་ས་སྐྱ་གི་གོང་མ་གདུང་རྒྱུད་མ་ཆད་ཡ་ཆེད་དུ་དེ་ལ་བཀའ་འགྱུར་བསྟན་འགྲོའི་དཔལ་མགོན་ཟེར་ཞུས་ནས་ས་སྐྱ་གོང་མ་ཞིག་གིས་ཡུམ་གྱི་འགྲོ་སོང་བཏང་ནས་དེ་བྲིས་པ་ཡིན་གསུང་གི་ཡོད་རེད། ཨོ་ལ། དེ་གི་མཆོད་རྟེན་ཞིག་འདུག་ཨ། ནང་རྟེན་དེ་ད་ལྟ་ས་སྐྱ་གོང་མ་ད་ཕུན་ཚོགས་ཕོ་བྲང་དང་སྒྲོལ་མ་ཕོ་བྲང་གཉིས་ཡོད་རེད་བ་ལ། དེ་ནས་ཕུན་ཚོགས་ཕོ་བྲང་ད་ལྟ་བདག་ཆེན་རིན་པོ་ཆེ་ཡོད། ཨ་མེ་རི་ཁའི་སི་ཡ་ཐོ། སི་ཡ་ཐོ་གི་དེ་ནི། ཝ་ཤིང་ཏོན་སི་ཡ་ཐོ། ཝ་ཤིང་ཏོན། དེ་གི་ཁོང་རང་གི་ཡབ་ཀྱི་ནང་རྟེན་རེད། བདག་ཆེན་རིན་པོ་ཆེ་ཡབ་ཀྱི་ནང་རྟེན་བྱས། དེ་ནི་སྐབས་ཁོ་དུས་དེ་གི་ཐུགས་དམ་ལ་ཉི་མ་མང་པོ་བཞུགས་པ་རེད་སོ། དེ་ནི་ཐུགས་དམ་དེ་ཞིང་ལ་ཐུགས་དམ་དེ་གྲོལ་ནས་ད་སྐུ་གདུང་ཞུགས་འབུལ་མཛད་དགོས་རེད་བ། སི་ཡ་ཊལ་ནས་ཡོད་རེད། ཝ་ཤིང་ཏོན། དེ་ནས་དེ་གའི་སྐུ་གདུང་ཞུགས་འབུལ་མཛད་སྐབས་ལ་དབུ་དེ་ད་ནི་མེ་ཡིས་མ་བཞེས་པ་རེད་གསུངས་འདུག། དེ་དབུ་དེ་བྱས་དེ་ནས་ལྗགས་ཀྱིས་ཐུག། ད་ང་ཚོ་སྙིང་ཟེར་གི་རེད་བ། སྤྱན་ལྗགས་ཐུག་སོང་ཟེར་གི་རེད་བ། ཨ་ཡ། སྤྱན་ལྗགས་ཐུག་སོང་ལ་སོགས་པ་དེ་མ་ཞུ་བ། ད་དེ་ང་ཚོ་གི་བླ་མ་སྐྱེས་ཆེན་དེ་ཚོ་ལ་སྐུ་གསུང་ཐུགས་ཀྱི་ཡོན་ཏན་རྫོགས་པ་ལ་ད་དེ་རྟགས་དེ་ཡོད་རེད་ཟེར་དེ་འདྲ་གསུངས་འདུག། བྱས་ཙང་དེ་ནས་དེ་ནང་ལ་སྤུར་བ་ཡིན་གསུངས་པ་རེད། ད་ནང་སྒོ་ཆེན་དེ་ན་ཁོང་རང་གི་སྐུ་འདྲ་གི་འདྲ་གཟུགས་ཅིག་འདུག་བ། དེ་གའི་དབུ་དེ་ད་རྙིང་པ་དེ་རང་ཡིན་གསུང་གི་ཡོད་རེད། ཁོང་རང་གི་དབུ་དེ་རང་ཡིན་གསུང་དེ་འདྲ་གསུང་གི་ཡོད་རེད། ཧོ་ལ། དེ་ད་ལྟ་ས་སྐྱ་ལྷ་ཁང་ཆེན་མོ་རང་གི་དམར་གདུང་ཕལ་ཆེར་གཅིག་པ་ཡིན་དེ་འདྲ་གསུང་སྲོལ་ཡོད་རེད། དེ་ནས་སྟོན་པ་ཆེན་པོ་ཞིག་འདུག་བ་ལ། སྟོན་པ་ཆེན་པོ་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་གི་ཐུགས་དམ་ནང་རྟེན་རེད། ང་ཚོ་གི་ཐུབ་དབང་ལྷ་བརྒྱ་སྤངས་པ་ཞུ་གི་ཡོད་རེད་བ། དེ་དང་འགྲོ་མགོན་ཆོས་རྒྱལ་འཕགས་པ་ཁོང་རང་གི་སྐུ་གསུང་ཐུགས་ཡོན་ཏན་གྱི་ད་མཛད་པ་འཕྲིན་ལས་ཞུ་གི་རེད་བ། མཛད་པ་འཕྲིན་ལས་དེ་ཚོ་མགོ་ནས་སྐུ་ས་བལྟས་ན་ང་ཚོ་སྔས་མ་གི་ཆོས་རྒྱལ་ཁོང་ཚོ་དང་འདྲ་བ། སངས་རྒྱས་ཤཱཀྱ་ཐུབ་པ་ནང་བཞིན་གྱི་དེ་འདྲས་ཀྱི་ཡོན་ཏན་ཡོད་སྟངས། དེ་ནས་སྐབས་ཁོ་དུས་དེ་ཁོང་རང་ཞིང་ལ་ད་ཕེབས་ས་དེ་ས་སྐྱ་རང་རུ་རེད། དེ་ནས་རིང་བསྲེལ་པོ་དེ་ནས་སྐུ་གདུང་བཞེངས་ཏེ་རབ་གནས་མཛད་པའི་སྐབས་ལ་རྟགས་དང་རྟེན་འབྲེལ་མང་པོ་ཞིག་དེ་འདྲས་བྱུང་བ་རེད་ཟེར་དེ་འདྲས་གསུང་གི་འདུག་ལ། ད་ལྟ་ཀ་ཁུ་དུས་རབ་གནས་མཛད་པའི་སྐབས་ལ་སྐུ་ཞབས་དེ་ལ་མང་ལོས་ནི་ཀ་སངས་རྒྱས་ཤཱཀྱ་ཐུབ་པའི་ས་ར་ན་ཐ་ཡོད། ས་ར་ན་ཐ། ས་ར་ན་ཐ་རུ་ཆོས་ཀྱི་འཁོར་ལོ་བསྐོར་བ་ནས་དགེ་འདུན་མང་པོ་འདུ་བ་རེད། དེ་ཚོ་ཚོ་བྱུང་སོང་ཟེར་དེ་འདྲས་ཀྱི་བཤད་ཀྱི་འདུག་བྱས་ཙང་དེ་ནི་དེ་གི་མཚན་ལ་ཡང་དེ་ནི་ཐུབ་དབང་ལྷ་བརྒྱའི་དཔལ་འབར་ཟེར་དེ་འདྲས་ཞུ་བ་དང་། དེ་གི་འགྲམ་དེ་ན་ས་ཆེན་ཀུན་དགའ་སྙིང་པོ་སྐུ་འདྲ་ཞིག་འདུག་བ། བཞུགས་ཁྲི་དེ་གི་སྒང་ན་ཞལ་ཟས་མ་སྒྲོན་པ་ཞིག་བཞུགས་ཁྲི་སྒང་ན་ཞལ་ཟས་མ་སྒྲོན་པ་ཞིག་དེ་ལ་ས་ཆེན་གསུང་ཆོས་ཞུ་དགོས། དེ་ད་ཕལ་ཆེར་དེ་ན་རྩེ་ཆེན་ལྷ་ཁང་ཞུ་བ་ཞིག་འདུག་ག་ད་ལྟ་དེ་ན་གོང་ལ་བཤད་པ་རྩེ་ཆེན་ལྷ་ཁང་ཞུ་བ་དེ་རུ་སྐུ་འདྲ་དེ་གདན་འདྲེན་ཞུ་བ་རེད། དེ་ད་ལྟ་རྗེ་བཙུན་གྲགས་པ་རྒྱལ་མཚན་དང་སློབ་དཔོན་བསོད་ནམས་རྩེ་མོ་ཁོང་རྣམ་པའི་ཡུམ་གྱི་ནང་རྟེན་བྱས། ས་ཆེན་ཀུན་དགའ་སྙིང་པོ་ཁོང་རང་རང་གིས་ཨ་ནི་རབ་གནས་མཛད། དེ་རྗེས་ལ་ངབ་རིང་ས་དུ་ཁོང་རང་ཞིང་ལ་ཕེབས་ས་ས་ཆ་དེ་རུ་བཞུགས། རྗེས་ལ་ཚུར་གདན་འདྲེན་ཞུ་བའི་སྐབས་ལ་དེ་ནི་ང་ཚོ་ད་གཟའ་དང་སྐར་མ་དེ་ཚོ་ཡག་པོ་ལྟ་གི་རེད་བ། དེ་འདྲས་ལྟ་བའི་སྐབས་ལ་དེ་ནི་གསུང་བྱོན་པ་རེད་ཟེར། དེ་ནི་རྒན་པོ་ད་སོ་སོའི་ལུང་པ་ལ་ལོག་པ་ལ་དེ་འདྲས་ལྟ་དགོས་མ་རེད། ག་དུས་བྱུང་ན་གཅིག་པ་རེད་གསུང་བ་དང་། དེ་ནི་ད་སྐབས་ཁོ་ཚོའི་ས་སྐྱ་གོང་མ་གིས་དེ་ནི་ཡ་མཚན་ཞེ་པོ་སྐྱེས་ཏེ་རྟགས་དང་རྟེན་འབྲེལ་དམིགས་བསལ་ཡོད་པ་བྱས་ནས་ཞལ་ཟས་སྒྲོན་རྩིས་བྱས་ནས་དེ་ནི། རྒན་པོ་རང་ཐོག་ལ་བཞག་ན་ད་ཡག་པོ་འདུག་ཟེར་དེ་འདྲས་གསུངས་གནང་རེད། ཞལ་ཟས་ད་ལྟའི་བར་ལ་སྒྲོན་མྱོང་ཡོད་མ་རེད། དེ་སྐུ་དེ་ལ་ཧོ་ལ་དེ་གསུངས་ཏེ། ཧོ་ལ་སྐུ་དེ་རེད། བཞུགས་ཁྲི་སྒང་ལ་བཞུགས་པ་དེ་རེད། ཧོ་ལ་དེ་གི་སྟེང་དེ་བླ་མ་དམ་པ་བསོད་ནམས་རྒྱལ་མཚན་རེད། ད་ས་སྐྱ་གོང་མ་ལྔ་ཕུད་ནས་དེ་རྗེས་ལ་བཞུགས་ཁྲི་དེ་ས་སྐྱ་གོང་མ་རིམ་བྱོན་གྱི་བཞུགས་ཁྲི་རེད། དེ་ལ་བཞུགས་ཁྲི་མཐོང་བ་དོན་ལྡན་ཞུ་གི་རེད། དེ་གི་བཞུགས་ཁྲི་དེ་བྱས་དེ་རྒྱ་ཁུངས་དེ་ལ་ཚེ་ལྷ་རྣམ་གསུམ་ཞིག་འདུག་ག་དེ་ཞང་ཀ་དེ་ད་ལྟ་ས་སྐྱ་གི་གོང་མ་མཇལ་བྱས་རྗེས་ལ་ད་ལོ་དེ་ནས་ཡར་བརྩིས་པའི་300 400་དེ་གི་གཡས་གཡོན་དེ་བ་ལ་ས་སྐྱ་གོང་མ་ག་རེ་ཟེར་ད་མཐུ་སྟོབས་ཞེ་པོ་ལྡན་པ་ཅིག་བྱུང་བ་རེད། ཚེ་ལྷ་དེ་ཞུ་དགོས་རེད། ས་ཆེན་ཀུན་དགའ་བློ་གྲོས་ཞུ་བ་ཞིག་ཁོང་རང་གི་ཞང་ང་ཡིན་ཟེར། ཨ་ལ་དེ་ས་སྐྱ་གོང་མ་རིམ་བྱོན་བཞུགས་ཁྲི་རེད། དེ་ནང་ལ་ད་ས་སྐྱ་གོང་མ་ཆ་ཚང་བཞུགས་མྱོང་ཡོད་རེད། ད་ལྟ་ཚོ་ཞུ་བ། དེ་ན་ཕ་ཆོས་དེ་ན་གུ་རུ་རིན་པོ་ཆེ་ཞིག་འདུག་ཨ་ལ། གུ་རུ་རིན་པོ་ཆེ་གི་མདུན་དེ་ན་འདི་གི་སྒྲོལ་མ་སྐུ་བཞེངས་ཆོག་ཅིག་མི་འདུག་ག་དེ་ད་ལྟ་ཇོ་བོ་རྗེ་གི་ཕ་ནས་ཚུར་གདན་འདྲེན་ཞུ་ཡག་གི་སྒྲོལ་མ་བཞི་ཡོད་རེད་བ། དེ་ནང་ནས་ད་ལྟ་ལུང་བསྟན་སྒྲོལ་མ་ཞུ་ཡ་དེ་དེ་རེད། དེ་ད་ལྟ་ཇོ་བོ་རྗེ་བོད་ལ་ཕེབས་ན་དེ་ནི་བཀའ་ཁོ་དེ་ཁོང་རང་དེ་ནི་རྒྱ་གར་དུ་ཚུར་ནས་བོད་ལ་ཕེབས་དང་མ་ཕེབས་ཅིག་གསོལ་བ་བཏབ་པ་འདྲ། སྒྲོལ་མ་དེ་ལ་གསོལ་བ་བཏབ་ནས་དེ་ནི་སྒྲོལ་མ་དེ་གིས་ད་ཁྱོད་རང་བོད་ལ་ཕེབས་ན་འཕྲིན་ལས་རྒྱས་པོ་ཡོང་ས་རེད་དེ་འདྲས་གསུངས་ནས་སྒྲོལ་མ་ལུང་བསྟན་དེ་འདྲས་མཚོན་ཐོབ་པ་རེད། བཀའ་ཁོ་དེ་སྒྲོལ་མ་བཞི་གདན་འདྲེན་ཞུ་བ་རེད། གཅིག་ད་ལྟ་བཀའ་ཁོ་དེ་གི་བཀའ་ཐང་གི་གདན་ས་ཁག་ལ་བཞུགས་ཡོད་རེད། ད་བཞི་པོ་དེ་ཚོ། ཨ་ནི་དེ་རྗེས་ལ་ས་སྐྱ་ཕྱོགས་ལ་གདན་འདྲེན་ཞུ། དེ་གི་འགྲམ་དེ་ད་ལྟ་ས་སྐྱ་པཎྜི་ཏ་གི་ད་ནི་རྒྱ་གར་ལ་སྐད་གྲགས་ཆེ་ཤོས་ཅིག་ད་ལྟ་རྒྱ་གར་གྱི་རྟོག་གེ་པའི་སྡེ་ལྔ་ཟེར་ད་ང་ཚོ་དབང་ཕྱུག་རེད་བ། ཤི་བ། ཤི་བ་དང་ཁོང་ཚོས་བི་ཤི་ནུ་དང་ཁོང་ཚོ་གི་ད་ལྟ་གྲུབ་ཀྱི་རྒྱལ་པོ་ཞེ་པོ་ཡོད་རེད། སྤྱིར་བཏང་ང་ཚོ་ནང་པ་དང་འདྲ་པོ་ར་ཞིག་ཡོད་རེད། འདྲ་པོ་ཞེ་པོ་དེ་གཏིང་ཟབ་པོ་ཞེ་པོ་དེ་འདྲའི་གི་ཐོག་ལ་རྩོད་པ་བསྐྱོན་ནས་ཉི་མ་13་རྩོད་པ་བརྒྱབ་པ་ཡིན་ཟེར། དེ་གི་ད་ལྟ་མུ་སྟེགས་པ་སྟོན་པ་དྲུག་ཟེར་ཡ་དེ་དེ་ན་བི་ཤི་ནུ་གི་དེ་འདྲའི་རྗེས་འཇུག་པ་རེད། བྱས་ནས་རྩོད་པ་བརྒྱབ་ནས་ཉི་མ་13་དེ་ལ་ཆོས་ས་བོན་ལ་དེ་གི་བཞག་ཟེར་ནས་ད་ལྟ་རྩོད་པ་དེ་ནས་རྒྱལ་བ་ཡིན་ཟེར། འཇམ་དབྱངས་རྩོད་རྒྱལ་མ་ཞུ་དགོས་པ་རེད། དེ་ད་ལྟ་རྩོད་པ་རྒྱག་ས་དེ་སྐྱིད་རོང་ཡོད་ཨ། སྐྱིད་རོང་འདི་རེད། སྐྱིད་རོང་ཧ་ཅོ་དེ་ན་ཚོང་འདུས་ཟེར་ཡ་ཞོ་དེ་གི་ས་ཆ་དེ་རུ་བསྐྱོད་ནས་དེ་ནས་རྩོད་པ་དེ་ནས་རྒྱལ་ནས་འཇམ་དབྱངས་རྩོད་རྒྱལ་མ་ཟེར་དེ་འདྲའི་མཚན་ཐོགས་པ་ཡིན་གསུངས་རེད། ཨོ་ལ། ཁོང་ཆོས་རྒྱལ་འཕགས་པ་གི་གཅུང་པོ་ཕྱག་ན་རྡོ་རྗེ་ཡོད་རེད་བ། དེ་གི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ནས་ཕ་ན་སྐྱིད་དེ་གི་ཕྱག་འཚལ་སྒང་གི་ས་འབྲོང་ངུར་ལ་ཟེར་དེ་གི་རྩེ་དེ་རུ་ཕེབས། དེ་ནས་ཚུར་ག་ལེ་ག་ལེ་ཕེབས་ནས་ད་ལྟ་ཕྱག་འཚལ་སྒང་ཟེར་དེ་ནི་བཀའ་ཁུ་དུས་ཁོང་རང་གི་ལུང་བསྟན་བྱས་པ་རེད། ཨ་ནི་ད་ཅིག་གི་ཟེར་ས་དཀར་པོ་ཞིག་འདུག་བ། དེའི་སྒང་ལ་དེ་ཡིག་བདུན་དང་ཧྲི་ཡིག་གཅིག་དང་ཧཱུྃ་ཡིག་གཅིག་ཟེར་ནི། ཨ་ནི་འཇམ་པའི་དབྱངས་ཀྱི་སྤྲུལ་པ་བདུན། སྤྱན་རས་གཟིགས་ཀྱི་སྤྲུལ་པ་གཅིག་ཕྱག་ན་རྡོ་རྗེ་སྤྲུལ་པ་གཅིག་རྒྱུན་མ་ཆད་པ་བྱོན་ནི་ས་སྐྱ་པ་ལ་དེ་ནི་རིགས་གསུམ་གྱི་སྤྲུལ་པ་རྒྱུན་མ་ཆད་པ་བྱོན་ནི། དེ་ནི་ཆོས་སྐྱོང་གུར་གྱི་མགོན་པོ་དང་དཔལ་མགོན་ཞལ་གཉིས་ཀྱིས་དེ་ན་ཆོས་སྐྱོང་བྱེད་པའི་བསྟན་པ་ཞིག་དང་འཕྲིན་ལས་དེ་འདྲ་ཞིག་རྒྱས་ས་རེད་འདུག་ཟེར་ནས་དེ་ལ་བྱས་ནས་དེ་ནི་ད་ལྟ་འཇམ་པའི་དབྱངས་ཀྱི་སྤྲུལ་པ་བདུན་ཟེར་ཡ་དེ་འཇམ་དབྱངས་བདུན་བརྒྱུད་བཤད་ཀྱི་རེད། དེ་ས་ཆེན་ཀུན་དགའ་སྙིང་པོ་ལ་སྲས་བཞི་ཡོད་རེད་བ། དེ་བཞི་བཅས་སྲས་15་དེ་ལ་སྲས་གཉིས་འཁྲུངས་པ་རེད། འགྲོ་མགོན་ཆོས་རྒྱལ་འཕགས་པའི་ཡབ་དང་ས་སྐྱ་པཎྜི་ཏ་ཆེ་བའི་དྲུག་ཨ་ནི་ས་སྐྱ་པཎྜི་ཏ་ཁོང་རང་གི་དེ་གཅུང་པོ་ཞིག་ཡོད་རེད་བ། དེ་གི་བདུན། འདུག་བྱས་དེ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་ཅིག་ཡོད་རེད་བ། དེ་གི་གཅུང་པོ་ཡོད་རེད་བ། འགྲོ་མགོན་ཆོས་རྒྱལ་འཕགས་པའི་གཅུང་པོ་དེ་ཕྱག་ན་རྡོ་རྗེའི་སྤྲུལ་པ་ཡིན། སྤྱན་རས་གཟིགས་སྤྲུལ་པ་ཅིག་ཡོད་རེད་བ། དེ་ད་ལྟ་ས་ཆེན་ཀུན་དགའ་སྙིང་པོ་ཡིན་གསུང་གི་རེད། བྱས་ཙང་ང་ཚོ་བོད་ཀྱི་ལོ་རྒྱུས་ལ་འདུག་སེ་ལྟ་དུས་ཙ་ན། ཨ་ཕ་འཇམ་པའི་དབྱངས་ཀྱི་སྤྲུལ་པ་ཡིན་པ་ལ་སྲས་ཡང་འཇམ་པའི་དབྱངས་ཀྱི་སྤྲུལ་པ་ས་སྐྱ་ལ་མ་གཏོགས་ཡོད་ཟེར་གྱི་ཡོད་མ་རེད། བྱས་ཙང་ང་ཚོས་འདི་ཤེས་དགོས་པ་རེད། ཨ་ནི་མི་རྒྱུད་ལྷ་ལས་ཆད་པ་དང་སྲས་ཨ་ཕ་འཇམ་དབྱངས་ལ་ཡབ་འཇམ་དབྱངས་ལ་སྲས་འཇམ་དབྱངས་ཟེར་བཤད་ཀྱི་ཡོད་རེད། མི་རྒྱུད་ལྷ་ལས་ཆད་པ་ཤེས་ཀྱི་ཡོད་རེད། ང་ཚོ་ས་སྐྱའི་གོང་མའི་བརྒྱུད་པ་ཅིག་ཡོད་རེད་བ། དེ་འོད་གསལ་ལྷ་ནས་བབས་པ་ཡིན་གསུང་གི་ཡོད་རེད། དེ་ཡང་ལྷ་ཡི་ཡུལ་རེད། ད་ལྟ་ང་ཚོ་ད་གཟུངས་རིག་གནས་སྐབས་17་ཟེར་བརྩི་ཡ་ཡོད་རེད་བ། དེའི་ནང་ནས་དེ་ནས་འཇམ་པའི་དབྱངས་ཀྱི་སྤྲུལ་པ་སྤྱི་རིང་གཡུ་རིང་གཡུ་སེ་ཟེར་ཡ་ཅིག་ད་ལྟ་ མི་ཡུལ་ལ་ཤེས་བྱ་རྒྱལ་མོ་ཟེར་དེ་ནས་མར་བྱོན། དེ་ནས་མར་མི་ཐོག་ཆད་པ་ཅིག་ཡོད་རེད་བ། ད་དེ་ལ་ས་སྐྱ་གོང་མའི་བརྒྱུད་པ་བཤད་ཀྱི་ཡོད་རེད། ད་ནས་རྗེས་ལ་ཕ་ལྷ་དེ་འདྲ་ཅིག་ལ་འཁོན་ཟེར་ཞིག་ཐོབ་པ་རེད། འཁོན་ཟེར་ཡ་དེ་དེ་ནས་ལྷ་དེ་ཚོ་མི་གི་དགྲ་བོ་བཏུལ་ནས་དེ་ནས་ལྷ་དང་འདི་འཁོན་ནས་འཁོན་ཟེར་ཡ་ཅིག་དང་། འཁོན་ཟེར་ཡ་ཕྱོགས་གཞན་པ་ས་སྐྱ་པཎྜི་ཏ་གི་གསུང་སྟངས་ཀྱི་འཁོན་ཟེར་ཡ་ཅིག་ཡོད་རེད་བ། དེ་གསུང་དང་ཁོང་ཚོ་འཇམ་པའི་དབྱངས་ཀྱི་སྤྲུལ་པ་ཡིན་ཙང་ཉོན་མོངས་པ་དང་འཁོན་ནས་འཁོན་ཟེར་ཐོབ་པ་ཡིན་ཟེར། འཁོན་དེ་ཏག་ཏག་ས་ཆེན་ཀུན་དགའ་སྙིང་པོ་ཐུག་པར་བྱོན་པ་རེད། བྱོན་ནས་ས་ཆེན་ཀུན་དགའ་སྙིང་པོ་ལ་དེ་ནི་འཁོན་ཟེར་ཡ་དེ་ཡིན་པ་རེད་ལ། མིང་དེ་རྗེ་བཙུན་ས་སྐྱའི་གདུང་རྒྱུད་ཟེར་བྱས་ནས་དེ་ནས་བཟུང་ནས་མཚན་མཆོག་གསུམ་ལྡན་གྱི་གདུང་རྒྱུད་ཟེར་དགོས་པ་རེད། འོ་ལ། མི་རྒྱུད་ལྷ་ལས་ཆད་པ་དང་ཡབ་འཇམ་དབྱངས་ལ་སྲས་འཇམ་དབྱངས་ཟེར་ང་ཚོ་ས་སྐྱ་ལ་ད་ཐུན་མོང་མ་ཡིན་པ་ཞིག་ཡོད་རེད། ལོ་ཁ་ཤས་ཀྱི་གོང་ལ་དེ་ཉམས་གསོ་བྱས་ནས་དེ་ན་སྟོན་པ་རྡོ་འཆང་དེ་ཚོ་མ་ཞིག་ཡོད་རེད། དེ་སྲས་ཁ་ལོ་མ་རེད། ད་དེ་མཆོད་རྟེན་དེ་ཆེ་དྲགས་ནས་ཞེ་དྲག་མཇལ་གི་མི་འདུག་བ། དེ་ཚོ་མ་ཞིག་ཡོད་རེད། འོ་ལ། ས་སྐྱ་དགོན་པ་རེད་དོ། བོད་ཀྱི་ས་སྐྱ་དགོན་པ་བྱེད་རོགས་གནང་། འོ་ལགས་སོ། ད་ང་ཚོ་ཚུར་ཕེབས་ཤོག་དེ་ནས་མར། དེ་ལ་ང་ཚོ་སྤུ་གྲི་བླ་མཚོ་ཞུ་དགོས་པ་རེད་ཟེར། དེ་སྤུ་གྲི་བླ་མཚོ་ཞུ་བ་དེ། དང་པོ་ནས་གསུང་རོགས། འོ་ཡ། དེ་ནས་དེ་ལ་འདི་ཞུ་དགོས་པ་རེད། སྤུ་གྲི་བླ་མཚོ། སྤུ་གྲི་བླ་མཚོ་ཞུ་བ་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ད་ལྟ་སྡེ་དགེ་རབ་བརྟན་དགོན་པ་ཟེར་ཁམས་ཀྱི་སྡེ་དགེ་ཡོད་ཨ། སྡེ་དགེ་ནས་སྤོས་ནས་དེ་ནས་ས་སྐྱ་གི་སྲུང་མ་སྤུ་གྲ་མིང་སྲིང་ལྔ་ཡི་ས་སྐྱ་ཕྱོགས་ལ་གདན་འདྲེན་ཞུས་ནས་སྤུ་གྲ་མིང་སྲིང་ལྔ་ཟེར་མཚན་ཐོགས་པ་ཡིན་གསུངས་རེད། འོ་ལ། དེ་ལ། ག་རེ་གསུངས་ཡིན་པ། ང་ཚོས་དེ་ཆོས་དུང་རིན་པོ་ཆེ་ཞེས་ས་དེ་གསོལ་བ་ཞིག་ཡོད་རེད། ང་ཚོ་ད་བོད་ཀྱི་ས་ཆ་ཡོད་རེད་བ། དེ་ན་ད་ལྟ་སངས་རྒྱས་རང་གི་རབ་གནས་མཛད་མྱོང་པའི་ད་ཅ་ལག་མང་པོ་ཞིག་ཡོད་ཟེར་དེ་འདྲ་གསུངས་ནས་བྱིན་ཏེ། གཅིག་ད་ལྟ་གཙུག་ལག་ཁང་ཆེ་ཆུང་གཉིས་ཡོད་རེད་བ། གཙུག་ལག་ཁང་དང་གཙུག་ལག་ཁང་ར་མོ་ཆེ་གཙུག་ལག་ཁང་། དེ་གཉིས་ཀྱི་ཇོ་རིན་པོ་ཆེ་འདི་གཉིས་གཉིས་ཀ་སངས་རྒྱས་ཤཱཀྱ་ཐུབ་པའི་རབ་གནས་མཛད་མྱོང་གི་ཇོ་རིན་པོ་ཆེ་ཡིན་གསུང་གི་ཡོད་རེད། དེ་ད་ལྟ་སངས་རྒྱས་ཤཱཀྱ་ཐུབ་པ་འཚོ་བཞུགས་སྒང་ལ་ཇོ་རིན་པོ་ཆེ་གསུམ་བཞེངས་པ་ཡིན་ཟེར་ཡོད་རེད་བ། དེ་ནང་ནས་གཅིག་བལ་ཡུལ་ལ་གདན་འདྲེན་ཞུ། གཅིག་རྒྱ་ནག་ལ་གདན་འདྲེན་ཞུ། དེ་ནས་རྒྱ་ནག་དེ་ད་ལྟ་ཐང་གི་སྐབས་ལ་ཚུར་གདན་འདྲེན་ཞུ་ཡ་དང་དེ་བལ་ཡུལ་དེ་དེ་དུས་གདན་འདྲེན་ཞུ་ནས་ལྷ་ས་རུ་འཛོམས། དེ་ནས་ད་ལྟ་ཆོས་དུང་དེ་སངས་རྒྱས་ཤཱཀྱ་ཐུབ་པ་ས་ར་ནཱ་ཐ་ལ་ཆོས་ཀྱི་འཁོར་ལོ་བསྐོར་བའི་རྩ་ནས་དེ་ནས་ལྷའི་དབང་བརྒྱ་བྱིན་དང་དེ་ཚོ་གི་འཁོར་ལོ་རྩིབས་སྟོང་དང་ཆོས་དུང་དཀར་པོ་གཡས་སུ་ཕུལ་བ་ཟེར་ཡོད་བ། དེ་ནང་གི་ཆོས་དུང་དེ་བྱས། དེ་ནས་སངས་རྒྱས་ཤཱཀྱ་ཐུབ་པའི་གི་ད་ཆོས་བསྐོར་ས་མང་པོ་ས་ཆ་ཅིག་ང་ཚོ་བི་ཧར་གྱི་ཁོངས་གཏོགས་རེད་བ། སྔོན་མ་བི་ཧར་གྱི་ཁོངས་གཏོགས་བྱས་ནས་དེ་ནས་གི་སངས་རྒྱས་ཤཱཀྱ་ཐུབ་པ་ཞིང་ལ་ཕེབས། ཆོས་དུང་དེ་ད་ལྟ་མ་ལ་རྒྱལ་ཕྲན་ཡོད། མ་ལ་ཀིང་ཌམ། མ་ལ་ཀིང་ཌམ་ཟེར་ད་Eastern Bangladesh། རྒྱལ་ཕྲན་དེ་གི་བདག་པོ་བརྒྱབ་ནས་དེ་ནས་སྤྱི་ལོ་800་གི་ནང་ལ་དེ་གི་རྒྱ་ནག་ཕྱོགས་ལ་གདན་འདྲེན་ཞུས་པ་ཡིན་གསུང་གི་ཡོད་རེད། བྱས་ནས་དེ་ནས་1200་གི་ནང་ལ་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཧུ་པེ་ལེ་ཧན་དེ་གི་རྒྱ་ནག་རྒྱལ་པོ་སོག་པོའི་རྒྱལ་པོ་དེ་སྤོས་ནས་དེ་ནས་ས་སྐྱ་ཕྱོགས་ལ་གདན་འདྲེན་ཞུས་པ་ཡིན། དེ་འདྲ་གསུངས་འདུག་པ་རེད། བྱས་ཙང་ང་ཚོ་ས་སྐྱ་ལ་ཅིག་གསུང་བ་ཞུ་བ་རེད་དེ། ས་སྐྱ་མ་ལུས་མི་ལུས་ཕྱེད་ཀ་དང་ལྷ་ས་མ་བརྒྱབ་མི་ལུས་ཕྱེད་ཀ་གསུང་བ་ཞིག་ད་དེ་ཡིན་གསུང་གི་ཡོད་རེད། དེ་ནས་བོད་དང་དེ་ནས་སྐོར་ར་རྒྱག་ནས་ཞུ་དང་། ཨོ་ལགས་སོ། སྔོན་ལ་ཡར་ཕེབས་ཞུ་གི། ཆོས་དུང་དེ་དེ་ནས་འདུག་སེ་མར་ཕྱིན་ནས་སྐོར་ར་རྒྱབ་ནས་ཞུ་དང་། དུང་བཏང་ཡག་གི་ཅིག་འགྲེལ་བཤད་རོབ་ཅིག་སྐྱོན་རོགས་གནང་། དེ་དུང་དེ་ད་ལྟ་དང་པོ་དྲན་ཟེར་དགོས་ར། དེ་དུང་དེ་ད་ལྟ་དེ་ཡིན་གསུང་གི་ཡོད་རེད་ད། སངས་རྒྱས་ཤཱཀྱ་ཐུབ་པ་ས་ར་ནཱ་ཐ་རུ་ཆོས་ཀྱི་འཁོར་ལོ་བསྐོར་བ་རེད། དེ་དུས་ཀྱི་སངས་རྒྱས་ཤཱཀྱ་ཐུབ་པ་ལ་སྤོས་སྐྱོར་བྱས། དེ་ནས་རྗེས་ལ་རྒྱ་ནག་ཕྱོགས་ལ་གདན་འདྲེན་ཞུ། འགྲོ་མགོན་ཆོས་རྒྱལ་འཕགས་པ་ཟེར་ས་སྐྱ་གི་གོང་མ་དེ་ལ་དེ་ནས་བཀའ་ཁུ་ཐུག་གི་ཧུ་པེ་ལེ་ཧན་ཟེར་གི་རྒྱལ་པོ་དེ་གི་ཡར་ས་སྐྱ་ཕྱོགས་ལ་སྤོས་པ་ཡིན་གསུངས། དེ་ནས་བྱས་ཙང་ང་ཚོ་གི་ད་ལྟ་བོད་ཀྱི་ས་ཆ་དེ་རང་རང་ལ་ད་ལྟ་ཡོད་རེད། དེ་ནས་གི་གཤིན་པོ་ཡིན་ན་འདྲ་གསོན་པོ་ཡིན་ན་གཤིན་པོའི་སྐུ་རིམ་དང་གསོན་པོའི་ཞབས་བརྟན་ཆ་ཚང་ལོ་བོད་དུ་གོ་རེད། འོ་ད་དེ་དུང་དེ་ཕུལ། ནུས་པ་ཅིག་ཡོད་རེད། སྒྲ་ཞིག་ཡོད་རེད། སྒྲ་དེ་ག་རེ་བྱེད་ཀྱི་ཡོད་རེད། ཞབས་བརྟན། ཞབས་བརྟན་དེ་ཚོ་ཕུལ་རྒྱུ་དང་གཅིག་པ་འདྲ་བོ་རེད། ཞབས་བརྟན་བྱས་དེ་ནས་སྐུ་རིམ་ཧ་གོ་གི་རེད། མི་གྲོངས་རེད། མི་གྲོངས་ཚར་རྒྱུ། གྲོངས་ཚར་ཚོ་གི་དཔེ་ཆ་སྟོན་དགོས་རེད། དེ་གོ་ཆོད་གི་ཡོད་གསུངས་འདུག་རེད། ཨོ་ལགས། ལགས་སོ། ཐུགས་རྗེ་གནང་། དུང་དེ་སྟོན་པ་ཤཱཀྱ་ཐུབ་པ་ཐུབ་ད་ག་རང་། ཇོ་བོ་རྗེ་འཁྲུངས་ས་དེ་ད་ལྟ་འདི་རེད། འཁྲུངས་ས་ག་བ་རེད་གསུངས་ཡིན་པས། པེ་ཤ་ཝར། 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 པ་ཀི་སི་ཐན། ཨོ་པ་ཀི་སི་ཐན་གྱི་པེ་ཤ་ཝར་གུ་རུ་རིན་པོ་ཆེ་འཁྲུངས་རེད་གསུང་གི་ཡོད་རེད། དེ་གསུང་གི་ཡོད་རེད། ཨོ་ལགས་སེ་ལགས་སེ། ཆོས་རྩིས་བྲག་རི་མ་ཟེར་དེ་ལ་ཕ་ནས་འགོ་བརྩམས་ཀྱི་ཡོད་རེད། ཕ་ན་དཔེ་ཆ་དེ་གི་རྒྱ་ཁུངས་དེ་ན་དཔེ་ཆ་འདུག་ག་དེ་ནས་བརྩམས་ནས་ཕ་རིག་པ་ཏག་ཏག་ཡོད་རེད། ད་ལྟ་དེ་བོད་ཀྱི་ཧི་མ་ལ་ཡའི་རི་རྒྱུད་རང་རུ་ཆེ་དེ་དཔེ་མཛོད་ཁང་རྙིང་པ་ཆེ་ཤོས་ཡིན་གསུང་གི་ཡོད་རེད། ཨོ་ལ། ཧ་གོ་གི་རེད། དཔེ་མཛོད་ཁང་ཧ་གོ། Library. Library. དེ་ ancient library. Oh my God. Sutra. ཨོ་ལ། དེ་ད་ལྟ་ང་ཚོ་བོད་ལ་ཡོད་པའི་དཔེ་མཛོད་ཁང་ཆེ་ཤོས་ཡིན་གསུང་གི་རེད། སྤྱིར་བཏང་བོད་ཙམ་མ་རེད། ཧི་མ་ལ་ཡའི་རི་རྒྱུད་རང་ལ་བཤད་ཀྱི་ཡོད་རེད། དེ་ད་ལྟ་ང་ཚོ་དེ་ན་ཆོས་ཀྱི་ཕུང་པོ་84000་ཡོད་རེད་ཟེར། ཨོ་ལ། སུ་ཏྲ་84000། སུ་ཏྲ་བརྒྱ། 84,000 sutras. 84,000. Yes. ཨོ། མང་པོ་ཡོད་རེད་ཟེར། ད་དེ་ད་ང་ཚོ་འགྲོ་མགོན་ཆོས་རྒྱལ་འཕགས་པ་ཡོད་རེད་ཨ། འགྲོ་མགོན་ཆོས་རྒྱལ་འཕགས་པ་གིས་དེ་ནི་བཞེངས་པ་ཡིན་གསུང་གི་ཡོད་རེད། བཀའ་ཁུ་དེ་གི་བོད་ཀྱི་ཡི་གེ་མཁས་པོ་ཡོད་རེད་ཨ། ཡི་གེ་མཁས་པོ་གདན་འདྲེན་ཞུ། དེ་ནི་ས་སྐྱ་ཕྱོགས་ལ་ཡི་གེ་དེ་ཚོ་ཆ་ཚང་ལོ་ཡིག་གཟུགས་གཏན་ལ་ཕབ་ནས་དེ་ནི་འདི་བྲིས་པ་ཡིན་གསུངས། དེ་ལ་པོ་ཏི་84000། 84,000 sutras དེ་ཡོད་རེད་ཟེར་བྱས་ནས་དེ་ང་ཚོ་བོད་ཀྱི་ད་ལྟ་ཧི་མ་ལ་ཡ་གི་ད་རི་རྒྱུད་ཟེར་དགོས་རེད། ད་གང་ཟེར་དགོས་རེད། དེ་བརྒྱུད་པ་ལ་ད་དཔེ་ཆ་དཔེ་མཛོད་ཁང་ཆེ་ཤོས་དེ་ཡིན་ཟེར་གྱི་ཡོད་རེད། ཨ་ལ། ད་བཀའ་འགྱུར་རིན་པོ་ཆེ་ཞུ་གི་རེད་བ། བྱེ་བྲག་ལ་ང་ཚོ་བོད་ཀྱི་རིག་གནས་ཆེ་ཆུང་ལྔ། ཨ་ནི་བཟོ་གསོ་བ་སྒྲ་དང་ཚད་མ། སྙན་ངག་མངོན་བརྗོད་དལ་འབྱོར་སྐར་རྩིས་ལ་སོགས་པ་ད་ཆ་ཚང་ལོག་ཡོད་རེད། བྱས་ན་དཔེ་མཛོད་ཁང་ཆེན་པོ་ཅིག་རེད་འདུག་རེད། ད་དེ་ཧི་མ་ལ་ཡའི་རི་རྒྱུད་རང་རུ་ད་ཆེ་ཤོས་ཡིན་གསུང་བ་རེད། ད་ཡིག་ཚགས་རྙིང་པ་མང་པོ་ཞིག་འོ་ལ་དེ་གཟིགས་ཡག་ཡོད་རེད། གཟིགས་ཡག་ཞག་ཞག་རང་ད་མ་རེད། དེ་གཟིགས་དེ་སྤྱིར་བཏང་གི་དེ་གཟིགས་དགོས་ཡ་ཟེར་བ་མ་རེད། དེ་ནི་ང་ཚོ་གཟིགས་དགོས་ཡ་ཐོས་ཅིག་ཡོད་རེད་བ། དེ་ཕར་ཕྱོགས་ཕར་ན་ཡང་དཔེ་མཛོད་ལྷ་ཁང་རང་ཟེར་ཆེད་མངགས་རང་ཅིག་ས་ཆ་ཅིག་ན་དཔེ་མཛོད་ལྷ་ཁང་ཆེན་མོ་ཞིག་བཟོས་ནས་དེ་ནང་ནས་ང་ཚོ་འཛེག་གི་ཡོད་རེད། དེ་ཚོ་ཉར་ཚགས་ཡག་པོ་གནང་ཐུབ་ཀྱི་ཡོད་རེད་བ། དེ་ང་ཚོ་བོད་ཤོག་ཟེར་དེ་ལ་ཉར་ཚགས་དེ་འདྲ་གི་ཤུགས་ཆེན་པོ་དགོས་ཡ་ཡོད་མ་རེད། གཅིག་བོད་ས་དེ་ས་ཆ་སྐམ་པོ་རེད་བ། ད་ལྷག་པར་དུ་ས་ཆ་གི་ཁུལ་དེ་འབོ་ས་ཆ་སྐམ་པོ་རེད་བ། གཉིས་ནས་བོད་ཤོག་ཟེར་དེ་རང་གི་བཟོ་ཡི་བརྒྱུད་རིམ་དེ་རང་རྙོག་དྲ་ཚ་པོ་བྱས། དེ་ནས་གི་དང་པོ་རང་ནས་བཟོ་དུས་ཙ་ནས་ཁོ་རང་གི་སྐམ་ཞེན་དང་དྲོད་ཞེན་དང་ཟེར་དེ་ཚོ་ཆ་ཚང་ལོ་ལ་བསམ་བློ་བཏང་དགོས་ཀྱི་འདུག་ག། ཁ་སང་ད་ག་རང་གསུངས་སོང་། ཧོ་ལ། ཆར་རི་བོད་ཤོག་ལ་ཡིན་ན། Preserve ཕྱི་ལོགས་ལ་མ་ preservation གནང་དགོས་འདུག་གནམ་གཤིས་དང་གནང་དགོས་མ་རེད་གསུངས། འདི་བོད་ལ་འདི་དགོས་ཡ་ཡོད་མ་རེད། གནམ་གཤིས་བྱས་ང་ཚོ་ཕྱུག་པོ་ཅིག་བྱས། ཨ་ནི་ད་གིན་གསུང་ཡ་བྱས་ན་གསེར་བྱས་དངུལ་བྱས་སྣག་ཚ་དམིགས་བསལ་ཅིག་རེད། མི་འོ་དེ་ག་ད་སྣག་ཚ་དམིགས་བསལ་ཟེར་ཞིག་འདུག་ད་ཡིན་རྒྱུ་ད་ཐེངས་སྣག་ཚ་དེ་ནག་པོ་རེད་དེ་དེ་བཟོ་ཡ་ཅིག་ཡོད་རེད་བ། དེ་དཀའ་ལས་ར་ཅིག་ཡོད་རེད། དེ་འགྲོ་མགོན་ཆོས་རྒྱལ་འཕགས་པ་གི་སློབ་མ་དེ་རྒྱ་ནག་ནས་རེད་བ། ང་ཚོ་རྒྱ་ནག་ལ་དེ་འདྲ་ཏུང་ཅིང་ཟེར་ཡ་ཅིག་ཡོད་རེད། ཧེ་ནན་ལོ་ཡང་ཟེར་ད་ཏུང་ཅིང་ཟེར་གི་རེད་ངེས་མ། དེ་ནས་ཐོན་རྒྱུ་གི་སྣག་ཚ་ཅིག་ཡོད་རེད། དེ་ཡག་པོ་ཞེ་པོ་ཡོད་རེད། སྣག་ཚ་ཆེ་ཆུང་དེ་ལ་དཔག་པའི་གསེར་ལེན་གྱི་ཡོད་ཟེར་ཞེས་རེད། དེ་ནང་ལོ་རྒྱུས་དེ་པར། སྣག་ཚ་དེ་ཚ་བཟོ་བྱས་ན་གསེར་དེ་ཚ་བཟོ་ནས་ཀྱི་ཡོད་ཟེར། དེ་ཚ་གི་ཤེས་དགོས་རེད། དེ་ནས་ང་ཚོ་དེ་འདྲ་དཔེ་ཆ་ཆ་ཆེན་པོ་དེ་འདྲ་ཡོད་རེད་དེ། ད་དཔེ་ཆ་ཧ་གོ་གི་འདུག་དཔེ་གསུང་རབ་ཆེན་མོ་དེ་འདྲ་ཡོད་རེད། ཆེན་མོ་དེ་ཚོ་ལ་ང་ཚོས་རྟ་རྐྱང་མ་ཟེར་ཡ་དང་མཛོ་རྐྱང་མ་ཞུ་དགོས་རེད། གཡག་རྐྱང་མ་བཟོ། གཡག་རྐྱང་མ་བཟོ་ན་དཔེ་ཆ་སུ་ཏྲ་གཅིག་ཡོད་རེད་བ། སུ་ཏྲ་གཅིག་ལ་གཡག་100ཐམ་པའི་རིན་ཐང་སྤྲད་ཡོད་ཟེར་བཀའ་ཁུ་དེ། ད་ལྟ་བྱས་ན་ང་ཚོ་འདི་རེད་བ་ལ། ཁྲི་100ཐམ་པ། ད་1200གི་ནང་ལ་འགྲོ་མགོན་ཆོས་རྒྱལ་འཕགས་པའི་གི་ཅིག་སྐུ་གསུང་ཆེ་བའི་གསུང་ཡོད་རེད་བ། གསུང་གི་རྟེན་ལ་དེ་བཞེངས་པ་ཡིན་གསུང་གི་ཡོད་བ་ལ། དཔེ་ཆ་དེ་ཚོ་ཆ་ཚང་ལོ་བྲིས་ཚར་བའི་རྗེས་ལ་འདི་བྲིས་ནི། བཀའ་ཁུ་དུས་ཀྱི་ད་རྗེས་མ་རྗེས་འཇུག་པ་ཁྱོད་ཚོ་འདི་ཀློག་མ་ཐུབ་ན། དེ་གི་གཙོ་བོ་བྱས་ནས་འདི་བཀླགས་ན་འགྲིག་པ་ཡོད་ཟེར་དེ་འདྲ་གསུངས། དེ་ནང་དོན་དེ་ཤེས་རབ་ཕ་རོལ་ཕྱིན་པ་བརྒྱད་སྟོང་པ་རེད། ཨོ་ལ། པྲ་ཛྙཱ་པཱ་ར་མི་ཏཱ་རེད། དེ་ད་ཆེ་ཤོས་དེ་རེད་གསུངས་ཡོད་རེད། འཛམ་བུ་གླིང་ལ་ཆེ་ཤོས་རེད། རིང་ཚད་ལ། 2 མི་ལེ་ག་ས་གཉིས་ཡོད་རེད། ཁ་གཉིས། ཨོ། 2 མི་ལི་ཊར་བྱས། དེ་ནས་དེ་བ་ལ་1 མི་ལི་ཊར། ཨོ། ཝའོ། གོ་བར་ད་གོ་གི་འདུག་བ། ཇོ་ཨ་ར་མ་ཞུ་བ་དེ་ད་ལྷ་ཁང་དེ་ཉམས་གསོ་མང་པོ་མཛད་པ་རེད་ཟེར། དེ་ནས་གཟོང་ཁལ་གྱི་གཟབ་གཟབ་མ་བྱས་པ་ཤིང་གཅིག་དུ་རུ་ཟགས་པ་རེད་ཟེར། དེ་ཨ་ར་སོང་ད་ང་ཚོ་བོད་ཀྱི་ཨ་ར་ཟེར་གི་རེད་བ། ཨོ། དེ་ཨ་ར་མ་སོང་བ་དེ་ཏོག་ཙམ་འཁྱོག་ཡོད་རེད་ཟེར་བ། ཨོ་འཁྱོག་འདུག་གས། འདུག་འདུག་འདུག་ཨ་ཡ་འདུག་ཇོ་ཨ་ར་མ་ཞུ་གོ་བ། ཨ་ཡ། ཧོ་ལ། ཧོ་ལ་ཇོ་ཨ་ར་མ་ཞུ། ཆེན་པོ་དེ་ཆེན་པོ་དེ་རེད། ཆེན་པོ་དེ་རེད། ཧོ་ལ། ད་ང་ཚོ་དེ་ཕར་ན་བཞག་ས་མི་འདུག་ཁ་གལ་ཆེ་གི་མ་རེད། ཙི་ཙི་གིས་ཟ་གི་མ་རེད། ཟ་གི་མ་རེད། ཟ་གི་མ་རེད། ཁ་ཤི་ནས། ཁ་གལ་ཆེ་གི་མ་རེད། ཁ་ཤི་ཙི་ཙི་གིས་ཟ་གི་ཡོད་མ་རེད། དེ་དཔེ་ཆ་དེ་ཡག་པོ་ཡོད་ར་རྒྱུ་ཆ་དེ། ཨ་ལེ། དེ་དཔེ་ཆ་དེ་བཟོ་དགོས་བྱུང་ན་ཨེམ་ཆི་དགོས་རེད་ད། མེ་ཌི་ཀལ། མེ་ཌི་ཀལ། མེ་ཌི་ཀལ་ཡོང་དེ་རེད་དེ་ཅིག་བྱས་ནས་དེ་ནི། ཀེ་མི་ཀལ་འདྲ་པོ་ཅིག་བླུགས་དེ་བཟོ་དགོས་པ་རེད། ཨ་ལེ། དེ་སྟབས་བདེ་པོ་དེ་འདྲ་ཡོད་མ་རེད། དེང་སང་གི་བོད་ཤོག་བཟོས་པ་ནང་བཞིན་གྱི་སྔ་མ་བོད་ཤོག་དེ་ཡོད་མ་རེད། ཨོ། དུག་འདྲ་པོ་ཅིག་ཡོད། སྣག་ཚ་དུག་གཅིག་པོ་མ་རེད། དཔེ་ཆ་ཞིག་དཔེ་ཆ་དེ་རང་ནས་བྱས་པ་རེད་བ། དེ་ལ་དུག་ཡོད་རེད། ཡིན་ན་དེ་གི་དུག་དེ་གི་མིའི་མིག་ལ་གནོད་གི་མ་རེད། གཟུགས་པོ་ལ་གནོད་གི་མ་རེད། རྗེས་ལ་ང་ཚོ་དཔེ་ཆ་བཟོ་རྒྱུ་དེ་ཚོ་གི་དུག་དེ་ཚོ་ཤུགས་ཆེན་པོ་སོང་ཙང་དཔེ་ཆ་ཀློག་ན་མིག་ལ་ཚ་བ་རྒྱག་གི་འདུག་བ། དེ་ཡོད་མ་རེད། སྐུ་ཞབས་ལགས་སུ་རེད་གསུངས་ར། འཁོན་ཀུ་ཅོ་རྒྱལ་པོ། ས་སྐྱ་གི་གོང་མ་དང་པོ། ས་སྐྱ་ཆོས་སྡེ་ཆགས་སྟངས་ཀྱི་ས་སྐྱ་གི་གྲུབ་རྟགས་ཅིག་ཡོད་རེད་བ། ད་དེ་ནས་བཟུང་ནས་ད་ས་སྐྱ་ཕའུན་ཌར་རེད། ད་ནང་ལོགས་ལ་ཕེབས་ད། ང་ཚོ་དེ་ན་ས་སྐྱ་གོང་མ་རིམ་བྱོན་ཁ་ཤས་ཀྱི་རྒན་ལགས་ཡོད་རེད་བ། རྒན་ལགས་ད་འགའ་ཤས་དགེ་ལགས་གནང་མྱོང་ཡོད་རེད། འགའ་ཤས་ནི་ས་སྐྱ་པཎྜི་ཏ་ཁོང་རང་རང་གི་འདུག་སེ་མིང་བོས་ནས་ད་ཁྱོད་ཅིག་ཅིག་ཅིག་བྱེད་དགོས་ཡོད་ཟེར་ཅིག་ཡོད་རེད། དགེ་རྒན་བྱེད་དགོས་ཡོད་ཟེར། དེ་འདྲ་བྱས་པའི་གདུང་རྟེན་ལྔ་ཡོད་རེད། དེ་ལྔ་དེ་ས་ཆ་ད་ལྟ་1200་དང་300་གི་ས་སྐྱ་གི་ཤར་པ་ཡོད་རེད་བ། ང་ཚོ་ངོར་བློ་ལྡན་ཧ་གོ་གི་འདུག་བ། བློ་ལྡན་རིན་པོ་ཆེ་ཡང་ཅིང་རོ། ཁོང་ཚོ་ཤར་པ་དེ་ཤར་པ་ཟེར་གི་བརྒྱུད་པ་དེ་རེད་བ། ཤར་ཆེན་ཟེར་དེ། ཨོ་ཁོང་ཚོའི་བརྒྱུད་པ་རེད་ད། ད་ས་སྐྱ་གོང་མ་དང་དབྱེ་བ་སུ་ཡོད་མ་རེད། ཨོ་ལ་ཁོང་ཚོ་གི་གོང་མ་ལྔ་ཡོད་རེད། དེ་ནང་ན་གཅིག་དེ་ད་ཤར་ཆེན་ཡེ་ཤེས་འབྱུང་གནས་ཞུ་དགོས་རེད། དེ་ས་སྐྱ་པཎྜི་ཏ་རྒྱ་ནག་ལ་ཕེབས་པའི་སྐབས་ལ་ཁོ་རང་དང་འུ་ཡུག་པ་རིག་པའི་སེང་གེ་ཟེར་ཅིག་དཔེ་ཆ་མཁས་པོ་གཉིས་ས་སྐྱ་ལ་བཞག་ནས་ཊི་ཆར་བྱེད་དུ་བཅུག་པ་རེད་གསུངས་པ་དེ་རེད། ཨོ་ལ། བྱེད་བྱུང་ནས་དེ་ནས་ད་ལྟ་ཁོ་གཉིས་ད་དཔེ་ཆའི་ས་སྐྱ་པཎྜི་ཏ་སྐབས་གོ་དུས་ས་སྐྱ་རང་དཔེ་ཆ་མཁས་ཤོས་མི་གཉིས་ཡིན་གསུང་གི་ཡོད་རེད། ཁོང་གི་ནང་དེ་རེད། ད་ལྡེབས་རིས་འདི་ད་ང་ཚོ་ད་ལྟ་བོད་ལ་ལྡེབས་རིས་མང་པོ་ཡོད་དོ་བ། དེ་ནས་བོད་ལྡེབས་རིས་ཀྱི་དབུ་བརྙེས་ས་མང་པོ་ཞིག་ད་ལྟ་སྨན་ཐང་ཟེར་དེ་ནས་བྱུང་བ་ཡིན་གསུང་གི་ཡོད་རེད། སྨན་ཐང་ཡོད། སྨན་ཐང་དེ་བྱས་རྗེས་སྨན་ཐང་གི་འདི་གི་སྨན་ཐང་གི་ད་སློབ་སྦྱོང་བྱེད་ས་ཅིག་ཡོད་རེད་བ། དེ་ད་ལྟ་བལ་ཡུལ་གྱི་རི་མོ་རེད། སྐབས་གོ་དུས་བལ་ཡུལ་གྱི་བཟོ་པ་མང་པོ་བོད་ལ་ཕེབས། དེ་ནས་བལ་ཡུལ་གྱི་རི་མོ་དེ་དབུ་བརྙེས། དེ་ནས་བཟུང་ནས་ད་སྐབས་གོ་དུས་ད་བོད་ལ་བལ་ཡུལ་གྱི་བྲིས་རྒྱུ་གི་དགོན་པ་ཆེན་པོ་གཉིས་མ་གཏོགས་ཡོད་མ་རེད་ཟེར་ད་ལྟ་བཤད་ཀྱི་ཡོད་རེད། གཅིག་དེ་ཞྭ་ལུ་རེད། གཅིག་དེ་ས་སྐྱ་དགོན་པ་རེད། ཨོ་ལ། བྱས་ཙང་ལྡེབས་རིས་རྩ་ཆེན་པོ་ཡིན་གསུང་གི་ཡོད་རེད། ཨོ་ལ། འདི་ག་རེད། དེ་ད་ས་སྐྱ་གོང་མ་རིན་པོ་དེ་གཉིས། འདི་གཉིས་ག་སུ་གི། ས་སྐྱ་གོང་མ་རིན་པོ་ཆེ་འཁྲུངས་སྐར། ཕུལ་རྒྱུ་རེད། སུ་གི་ཕུལ་རྒྱུ་རེད། ཧའེ་ནན་ཨེར་ལན་སི། དེ་ཀྲུང་གོ་ན་ཨེར་ལན་སི་ཆེན་པོ་ཞིག་ཡོད་རེད། ཧའེ་ནན་ཨེར་ལན་སི། དེ་གི་ཕུལ་རྒྱུ་རེད་དེ་ཡིན། ལགས་སོ། དེ་གནས་བརྟན་16་རེད། ཨོ་དེ་དེ་ཐོ་རེད། དེ་ས་སྐྱ་གོང་མ་ལ་ཕུལ་བ་རེད། ཧའེ་ནན་ཨེར་ལན་སི། དེ་ས་གདིང་བྱེད་ཡ་རེད་གསུངས་སོ། ས་གདིང་བྱེད་ཡ། དེ་ལ་དཀར་ཡོལ་རྙིང་པ་མང་པོ་ཡོད་རེད། དེ་ད་རྒྱ་ནག་གོང་མ་ཡོད་རེད་བ། རྒྱ་ནག་གོང་མས་ས་སྐྱ་གོང་མ་ལ་ཕུལ་རྒྱུ་གི་དཀར་ཡོལ་རེད། ད་དེ་ཚོ་གོང་ཆེན་པོ་རེ་ཞིག་ཡོད་རེད་ད། རྒྱ་ནག་ཕྱི་ལ་ཞུས་ནས་ཧ་གོ་གི་རེད་བ། དེ་ག་དེ་དངུལ་ག་ཚོད་ལེན་མེད། དེ་གོང་ཆེན་པོ་འདུག་དེ་ཚོ་ད་ལྟ་དེ་ལ་ལོ་500་ལྷག་ཙམ་ཡོད་རེད། དེ་ད་ལྟ་རྒྱ་ནག་ཀོ་ཀུང་པེ་ཅིང་ཡོད། པེ་ཅིང་རུ་དེ་ན་གོང་མ་ལ་གོང་མའི་ཕོ་བྲང་དུ་བཟོས། བཟོ་ནས་བཀའ་ཁུ་དེ་ས་སྐྱ་གི་གོང་མ་ཐེག་ཆེན་ཆོས་རྗེ་གསུང་བ་བརྗོད་རེད། དེ་ལ་ཕུལ་བཞག་དཀར་ཡོལ་རེད། འོ་ལ། དེ་ནས་དེ་སི་ཨ། ད་དེ་ད་ལྟ་ས་སྐྱ་པཎྜི་ཏ་ཡོད་རེད་བ། ས་སྐྱ་པཎྜི་ཏ་གི་ད་ལྟ་ཚད་མ་རིགས་གཏེར། ཚད་མ་རིགས་གཏེར་དེ་བརྩམས་པ་རེད་བ། ཚད་མ་རིགས་གཏེར་དེ་བརྩམས་ནས་ད་ལྟ་དེ་ཕ་སཾ་སྐྲྀ་ཏའི་སྐད་ལ་བསྒྱུར་བ་ཡིན་གསུང་གི་ཡོད་རེད་བ། དེ་གི་ཕྱག་དཔེ་དེ་དེ་ཡིན་གསུང་གི་ཡོད་རེད་ད། དེ་ད་ལྟ་ང་ཚོ་བོད་ལ་ཡོད་མ་རེད་ཟེར། དེ་མ་གཏོགས། ད་ང་ཚོ་ཕྱག་དཔེ་མང་པོ་ཞིག་རྒྱ་གར་སྐད་ནས་ཚུར་བསྒྱུར་ར་མ་གཏོགས་བོད་ཀྱི་ཕྱག་དཔེ་ཕར་བསྒྱུར་ཡས་ལུགས་སྲོལ་ཟེར་ར་ཞེ་དྲག་ཡོད་མ་རེད་བ། ལྷག་པར་དུ་ས་སྐྱ་པཎྜི་ཏ་ཟེར་ད་རུང་མཚན་གཞན་པ་ཅིག་ལ་ལོ་ཙཱ་བ་པཎྜི་ཏ། ལོ་ཙཱ་བ་ཀུན་དགའ་རྒྱལ་མཚན་ཞུ་དགོས་རེད། ལོ་ཙཱ་བ་ཟེར་ང་ཚོ་བཀའ་འགྱུར་རེ་ཚོ་གཟིགས་ཨ། བཀའ་འགྱུར་དེ་ཚོ་རྒྱབ་ལོགས་ཡོད་རེད་བ། བཀའ་འགྱུར་དེ་ཚོ་རྒྱབ་ལོགས་མང་པོ་ལ་དེ་ཡོད་རེད། རྒྱ་གར་གྱི་པཎྜི་ཏ་གཅིག་གཅིག་གཅིག་དང་བོད་ཀྱི་པཎྜི་ཏ་གཅིག་གཅིག་གཅིག་གིས་བསྒྱུར་ར་ཡིན། ཆ་ལ་བསྒྱུར་དགོས་ཀྱི་ཡོད་པ་འདྲ། དེ་ས་སྐྱ་པཎྜི་ཏ་གི་རྒྱུད་མང་པོ་ད་སྔགས་ཡོད་རེད་བ། སྔགས་མང་པོ་ཅིག་ཁོང་རང་སྒེར་གྱིས་བསྒྱུར་བ་ཡིན། ཁོང་རང་གཅིག་པུས། དེ་བོད་ཀྱི་ལོ་རྒྱུས་ལ་ཐོན་མྱོང་ཡོད་མ་རེད། ཚུར་བསྒྱུར་ཕར་བསྒྱུར། ཨ་ཡ་དེ་ཡིན་སོ། ད་དེ་ཕ་ཆུ་ཕ་ན་ང་ཚོ་དཔེ་ཆ་ཞིག་འདུག་བ། ད་ཅིང་ལའི་བྷ་རི། དེ་ནང་གི་དཔེ་ཆ་རེད། གསེར་ད་དེ་ཆ་ཚང་གསེར་ཡིག་རེད་དོ། གསེར་ག་ཅིག་རེད་གསུང་གི་འདུག་དེ། ད་གོང་མ་ལྔ་རེད། ང་ཚོ་བོད་རིགས་ཀྱི་བཟོ་རྒྱུ་རེད། ཨོ་བོད་རིགས། 1500་གི་ནང་ལ། 1500་ལ། དེ་ཀ་ཤི་མིར་རེད། ཀ་ཤི་མིར། ཀ་ཤི་མིར་གྱི་དུས་རབས་བརྒྱད་པ་རེད། གང་གི་དེ། དེ་ཚོ་དུས་རབས་16་རེད། དུས་རབས་16། 1500་རེད་བ། 1500་ནང་ལ་བཞེངས་འཇོག་བྱས། དེ་ད་ལྟ་ཨོ་རྒྱན་གྱི་ཡོད་རེད། ང་ཚོ་ད་ལྟ་པ་ཀི་སི་ཐན་གྱི་ད་ཅིང་ཅིག་ས་ཆ་ཞིག་ཡོད། པེ་ཤོ་ཝར་ཟེར། པེ་ཤོ་ཝར་ཟེར་གྱི་སྔས་མ་སྔས་མ་གི་མིང་ལ་ཨོ་རྒྱན་ཡུལ་ཟེར་བ་རེད། ཨོ་ཏི་ཡ་ན་ཟེར་གྱི་རེད། ཨོ་ཏི་ཡ་ན་ཟེར། དེ་ཨོ་ཏི་ཡ་ན་གི་སྐོར་རེད་ད། ཨོ་འཁྲུངས་ས་དེ་དེ་རེད། དེ་ན་པེ་ཤོ་ཝར་ཟེར་དེ་རེད། པེ་ཤོ་ཝར་ལ་འཁྲུངས་རེད་གསུང་གི། དེ་ད་ལྟ་ང་ཚོ་རྒྱ་གར་ཤར་ཕྱོགས་ཤར་ལྷོ་མཚམས་ནས་ད་ལྟ་ཕ་ལ་ཡོད་རེད་བ། བྷང་ལ་དེ་ཤི། བང་ལ་དེ་ཤི། བང་ལ་དེ་ཤི། བང་ལ་དེ་ཤི་དེ་སྔས་མ་ཆེན་པོ་རེད་བ། དེ་ནས་ན་བི་ཧར་གྱི་ས་ཆ་དེ་ནས་ཐོན་རྒྱུ་རེད། ད་དེ་ཐང་ག་དེ་ང་ཚོ་བོད་རིགས་ཀྱིས་བྲིས་རྒྱུ་རེད། 1300་གི་ནང་ལ། བོད་བྲིས། དེ་འགྲོ་མགོན་ཆོས་རྒྱལ་འཕགས་པའི་སྒ་རེད། རྟ་ཡོད་རེད་བ། སྒ་དེ་འདྲའི་དཀོན་པོ་ཡོད་པ་འདྲ། ད་ཤིང་དེ་ལ་རྫ་ཡབ་ཟེར་གྱི་འདུག་ད་ཤིང་དེ་དབྱིན་ཡིག་གི་ངས་ཧ་གོ་མ་སོང་། དབུ་སྐྲ་དེ་ད་ན་མུ་སྟེགས་འཕྲོག་བྱེད་སྐབས་རྩོད་པ་བརྒྱབ་ནས་ཕམ་ནས་དབུ་སྐྲ་བཅད་པ་རེད་ཟེར་ཡ་ཅིག་ཡོད་རེད། དེ་གི་དབུ་སྐྲ་དེ་རེད། ཨོ་ལ། དེ། སྔོན་མ་ཆོས་སྡེ་བྱང་ན་བཞུགས་ཡོད་རེད། དེ་ནས་རྡོ་ཤིང་ བཤེས་གཉེན་ཏཱ་ལའི་བླ་མའི་དཔེ་ཆ་ཞུ་དགོས་པ་རེད་ད། དེ་བཤེས་གཉེན་ཏཱ་ལའི་བླ་མའི་དཔེ་ཆ་དེ་ད་ལྟ་རྒྱ་གར་ཕྱོགས་ནས་ཡོང་གི་ཡོད་རེད། ད་ཚོ་ང་ཚོ་ཏཱ་ལའི་ཡོད་བ་ཟ་ཡ། དེ་གི་ཟ་ས་དེ་ལོ་མ་ཆེན་པོ་འདུག་ག་ལོ་མ་དེ་ནས་ཚུར་ཟ་ཡ་དེ་ལ་མིང་དེ་ཏཱ་ལའི་ཟེར་ཡ་དེ་ཐོབ་པ་རེད་བ། དེ་གི་ཤིང་དེ་ལ་ཏཱ་ལའི་ཟེར་གི་རེད། ཏཱ་ལའི་ཆེན་དེ་ནས་ཏཱ་ལའི་ལོ་མ་ཟེར་ཡ་དེ་ཏཱ་ལའི་ཟེར་ཡ་ཚུར་ཐེ་རྒྱུ་བྱས། དེ་གི་ལོ་མ་ལ་བཟོ་རྒྱུ་གི་དཔེ་ཆ། ཨ་ལ་དེ་ཤིང་ཏཱ་ལའི་ལོ་མའི་དཔེ་ཆ་ཟེར་ཡ་དེ་དེ་རེད། ཀེ་ལ་གི་བཟོ་རྒྱུ། རེད་རེད་རེད། ཀེ་ལ་ཟེར་གི་རེད། ཀེ་ལ་ཀེ་ལ། ཀེ་ལ་ཟེར་གི། རྒྱ་གར་གྱི་ཀེ་ལ་ལ། ད་དུང་ཀེ་ལ་ཟེར་ཡ་ཞིག་འདུག་གས། ཨོ་དེ་རེད། ཨ་ལ་ཀེ་ལ། ཨོ་ལ་ཀེ་ལ་ཟེར་གི་འདུག་གས། འདི་ཏཱ་ལའི་ཏཱ་ལའི་བོད་པའི་ཏཱ་ལའི་སྡོང་པོ། ཨོ་རེད། དེ་དེ་ཨོ་ཡིན་པ། ཨོ་རེད། དེ་གི་ལོ་མ་ཆེན་པོ་འདུག་གས། ལོ་མ་ལ་བཟོ་གི་བ་རེད། དེ་དེ་རྒྱ་གར་དང་ད་ལྟ་འདི་ག་ཚོ་ས་ཐའི་ལེན་ཌ་དང་འབར་མ་དང་དེ་ཚོ་ལ་དེ་བཟོ་གི་ཡོད་རེད། ཨོ་ལ། དེ་ཐང་ག་རེད། ད་འགྲོ་མགོན་ཆོས་རྒྱལ་འཕགས་པའི་རྣམ་ཐར་བྲིས་པའི་ཐང་ག་རེད། ཐང་ག་31་ཡོད་རེད། དེ་ཐང་མ་ཐང་ག་གཅིག་རེད། འགྲོ་མགོན་ཆོས་རྒྱལ་འཕགས་པ་རྒྱ་ནག་ཁུལ་ལ་དེ་ནས་ཀྱི་མཛད་པ་རྣམ་ཐར་བསྐྱངས་ཡ་གི་དེ་འདྲའི་རི་མོ་བྲིས་པའི་ཐང་ག་རེད། སྟོན་པ་ཞིག་འདུག་བ། དེ་ང་ཚོ་རྗེས་ལ་ད་སྔས་མ་སྔས་མ་སྐུ་སྲུང་མཁན་མང་པོ་ཞིག་རྒྱ་ནག་ད་བལ་ཡུལ་དེ་བར་ནས་དེ་འདྲ་ཞུ་གི་བ་དེ། རྗེས་ལ་ཆིག་སྟོང་རྒྱལ་བ་དེ་པཎ་ཆེན་སྐུ་ཕྲེང་བཞི་པ་ཡོད་བ་རེད། བློ་བཟང་ཆོས་རྒྱལ། དེ་གི་སྐབས་ལ་ད་ནི་བཀྲ་ཤིས་སྐྱེད་ཚལ་ཟེར་བྱས་ནས་སྐུ་བཟོ་ས་རང་ཅིག་བཟོས་པ་རེད། དེ་ནས་དོན་མགྱོགས་ཀྱི་ང་ཚོ་རྗེས་ལ་བཀྲ་ཤིས་ལི་མ་ཟེར་གི་རེད། ད་ཇོ་ནང་ཏཱ་ར་ནཱ་ཐ་ཀུན་མཁྱེན་འཇིགས་མེད་གླིང་པ། ཁོང་རྣམས་རྣམ་ཐར་མ་ལ་མང་པོ་ཐོན་གི་རེད། ལི་མ་ཟེར་ཡ་དེ། དེ་ལི་དེ་དམར་པོ་ཡིན་ཟེར། Red copper ཟེར་གི་ར། Red copper is། དེ་བྱས་ཙང་དེ་ད་དེ་བོད་ཀྱི་སྐུ་ཡི་ནང་ལ་ཡག་པའི་གྲས་སླེབས་ཀྱི་ཡོད་རེད། ཨོ་ལ། 200 རེད། 1200། ད་སྐུ་ཞབས་ལགས་ང་ཚོ་དེ་འགྲེལ་བཤད་སྐྱོན་མཁན་རེད་ཤག་ཁ་ཚུགས་འགྲོ་གི། ལོ་10་ལྷག་ཁོང་དབྱིན་ཇི་སྐད་དེ་ཚོ་དཔེ་ཡག་པོ་མཁྱེན་གི། ཨེག་སེན་ཊི་དེ་ཚོ་དཔེ་ཡག་པོ་འདུག་མི་འདུག་མི་འདུག་དཔེ་ཡག་པོ་སྐྱོན་གི་འདུག་ད་ང་ཚོ་བ་མོ་ལྷ་ཁང་ཁྲིད་ཀྱི་ཡོད་རེད། ཨ་ནི་ད་ལྟ་ངའི་བརྙན་ཐུང་འདི་ཕན་ཐོགས་རེ་བ། དམིགས་བསལ་ད་ལྟ་རྒན་གོག་འདི་ཚོ། སོ་རི་ས་སྐྱ་དགོན་པ། དགོན་དང་ས་སྐྱ་དགོན་པ་བརྙན་ཐུང་ཡིན། དམིགས་བསལ་ད་རྒན་གོག་འདི་ཚོར་ཕན་ཐོགས་རེ་བ་ཡོད། ད་ང་ཚོ་ས་སྐྱ་དགོན་པ་གི་སྐུ་ཞབས་ལགས་ཀྱིས་ང་ཚོར་འགྲེལ་བཤད་དཔེ་ཡག་པོ་བསྐྱོན་སོང་། ད་ང་ཚོར་བ་མོ་ལྷ་ཁང་ལ་ཁྲིད་ཀྱི་ཡོད་རེད། ད་འདི་བུ་ལ་འགྲེལ་བཤད་སྐྱོན་གྱི་ཡིན་གསུང་གི་འདུག་སྐུ་ཞབས་ལགས་གཅིག་གསུང་ཡ་ཡོད་ན། ས་སྐྱ་གི་མི་མང་ལ་ས་སྐྱ་མི་ཞིག་ཡང་སེ་ཡང་སེ་ཆིབས་བསྒྱུར་གནང་གི་ཡོད་རེད། ཨ་ལས། ཡང་སྲིད་མང་པོ་ཕེབས། ཁོང་ཚོ་འདིར་ཕེབས་པ་རེད་ད། དེ་ཕེབས་རེད། ས་སྐྱ་གོང་མ་ཁོང་ཚོ་ཕེབས་པ་རེད། ཨ་ལས། ཕེབས་མྱོང་ཡོད་རེད་ད། ཨ་ལས། མང་པོ་ཕེབས་མྱོང་ཡོད་རེད། བདག་ཆེན་རིན་པོ་ཆེ་དང་ཉི་མ་བདུན་ནས་བཞུགས་པ་རེད། ཨོ། དེར་ཕེབས་མྱོང་ཡོད་རེད། ང་ཚོ་ས་སྐྱ་རིན་པོ་ཆེ་མཇལ་ཁ་མང་པོ་རག་གི་འདུག་ཨ་རི་ལ། ཁྱེད་ཚོ་བསོད་ནམས་ཆེན་པོ་རེད། ལགས་སེ། ཞབས་ཕྱི་ཞུས་སེ་ཧང་སང་། ནི་པཱ་ལགས་སྔོན་མ་ས་སྐྱ་རིན་པོ་ཆེ་མོ་ཊ་བཏང་གསུངས་ཏེ་ད་ལྟ་གསུངས་འདུག་ཨོ་ཡ། ཁྱེད་རང་བསོད་ནམས་ཆེན་པོ་རེད་ད། རེད། ང་ཚོ་གཅིག་གསུངས་དང་ས་སྐྱ་མི་མང་ལ་ཁོ་རང་ཚོ་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ས་སྐྱ་བོད་ཀྱི་ས་སྐྱ་དགོན་པ་ནས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སེ། སྐུ་གཟུགས་གསལ་ཐང་། ད་ང་ཚོ་ག་པར་འགྲོ་གི་ཡོད་ར། བ་མོ་ལྷ་ཁང་ལ། བ་མོ་ལྷ་ཁང་། ད་ལམ་ཁ་དེ་ཞེ་དྲག་གསལ་པོ་འདུག་ད། ད་ང་ཚོ་བ་མོ་ལྷ་ཁང་འགྲོ་གི་ཡོད་དོ། བ་མོ་ལ། ལ། སྐེ་རིང་འདུག་ག་ལ། སྐེ་རིང་ལ་ན། ཁོ་གི་འདུག་ག་ལ། སྐེ་རིང་སུ་ག་ཨར་ད་དེ་ལ། ཨོ་ལགས་སེ། སྐེ་རིང་སུ་བྱས་ནས་དེ་ནི། དེ་ལ། ཐེངས་མ་གཅིག་ལ་འཛེག་ཐུབ་ན་ཐར་པ་ཐོབ་ཀྱི་ཡོད་རེད། དེ་འདྲ་རྟེན་འབྲེལ་ཡོད་རེད་གསུང་གི་ཡོད་རེད་ད། ངལ་གསོ་མ་བརྒྱབ་ནས་འཛེག་ཐུབ་ན། ཐར་པ་ཐོབ་ཀྱི་ཡོད་རེད་གསུངས་སོང་། བྱས་ཙང་མ་མ་ལྟ་ཟེར་གི་འདུག་ག་ལ། ཁོ་ངན་སོང་ལ་མ་ལྷུང་ང་གྱིས་གསུང་གི་ཡོད་འདྲ། ད་ང་ཚོ་བ་མོ་ལྷ་ཁང་འགྲོ་བསྡད་ཡོད་ར། བ་མོ་ལྷ་ཁང་ཕ་གིར་ད། སྒོ་ཞིག་འདུག་ཨོ་དེ་ནས། འདི་བ་མོ་ལྷ་ཁང་རེད་གསུང་གི། ད་བ་མོ་ལྷ་ཁང་སྒོ་ཕྱེ་ག་ཕྱེ་ཡ་རེད་ཤག་ལྡེ་མིག་ལྡེ་མིག་ལེན་ག་ཕེབས་སོང་། ད་བ་མོ་ལྷ་ཁང་། པ་ནི་གནོད་པ་བྱེད་མཁན་མང་པོ་བྱུང་བ་རེད། 1500 1400ཡི་ནང་ལ་རེད། དུས་རབས་15རེད་བ། 15th century། དེ་སྐབས་ལ་མང་པོ་བྱུང་ནས་དེ་ནས་ཁོ་རང་གི་དགྲ་དེ་ཚོ་བཏུལ་ཡ་ལ་ནུས་པ་ཞེ་དྲག་ཞེ་དྲག་མ་གཏོང་། དེ་ནས་སྐབས་ཁོ་དུས་ཀྱི་ཁོང་རང་སྐུ་མཚམས་ལ་བཞུགས་པ་རེད། ཨ་ནི་དགྲ་བཏུལ་ཡ་ཆེད་དུ་སྐུ་མཚམས་ལ་བཞུགས་ནས་དེ་ནས་ཁོང་རང་ལ་ཞབས་ཕྱི་ཡོད་པ་རེད་ཟེར། ཞབས་ཕྱི་དེ་གི་ཞབས་ཕྱི་དེ་དཔེ་ཆ་མཁས་པོ་ཞེ་པོ་དེ་འདྲ་རེད། དེ་ནས་ཞབས་ཕྱི་དེ་ཁོ་རང་གི་བསོད་ནམས་ཀྱི་ཨ་ནི་སྔགས་འཆང་རིན་པོ་ཆེ་ས་སྐྱ་གི་གོང་མ་དང་གསུང་སྐད་དང་སྐུ་གཟུགས་དང་དེ་ཚོ་གཅིག་པ་ར་ཞིག་ཡོད་རེད་ཟེར། དེ་ནས་ཀྱི་ཕྱི་ནས་ཡོང་བ་དེ་ཚོ་གི་ད་ལྟ་གི་ས་སྐྱ་གོང་མ་གི་དེ་ཞབས་ཕྱི་དེ་བཀྲོངས་པ་རེད། བཀྲོངས་ཀ་ལ་རུ་དེ་ནས་དེ་གི་ས་ཆ་དུ་རུ་དེ་གི་མེ་ལོང་བཞག་དེ་ནས་མདའ་བརྒྱབ་པ་རེད། མདའ་ཧ་གོ་འདུག་གས། མདའ་བརྒྱབ་ནས་དེ་ནས་ཀྱི་མདའ་དེ་གི་ཚ་ཟུག་ཆེན་པོ་བརྒྱབ་ནས་དེ་ནས་སྨོན་ལམ་ལོག་པ་བརྒྱབ་པ་རེད། སྐྱེ་བ་ཕྱི་མ་ལ་ཨ་ནི་ང་གསོད་མཁན་དང་ལྷག་པར་དུ་དེ་ནས་མི་ལ་མིའི་རིགས་ལ་གནོད་སྐྱེལ་མཁན་དེ་འདྲ་ཞིག་སྐྱེ་བ་ཤོག་ཟེར་བ་དེ་འདྲ་སྨོན་ལམ་བཏབ་པ་རེད། བྱས་ནས་དེ་སྔགས་འཆང་ཁོ་རང་དགུང་ལོ་མཐོ་པོ་རེ་ཞིག་ཕེབས་པའི་སྐབས་ལ་དེ་ནས་ གཞི་ནས་ད་ལྟ་ཟེར་ཡག་གི་ཅིག་མིང་ཞིག་འདུག་བ། དེ་དཔེ་ཆ་མཁས་པོ་ཡོད་རེད་ཟེར་ཡག་ཅིག་དེ་ཁམས་པ་ཡོད་རེད་བ། ཁམས་པ་ལི་ཐང་རུ་དེ་ནི་བུད་མེད་ཞིག་གིས་སྐྱེ་བ་བླངས་ང་མཁྱེན་པ་རེད། མཁྱེན་ནས་ད་ཁོ་རང་དགུང་ལོ་མཐོན་པོ་བྱས་སྲས་ཡོད་པ་བྱས། དེ་ནི་ཁོ་བཏུལ་ཡག་གི་ད་ཐབས་ཤེས་ཞེ་དྲག་མེད་པ། ཁོ་རང་གི་སྨོན་ལམ་སྐོར་ལ་ང་སྲས་ཀྱི་སྲས་ཡོད་རེད་བ། ཁོ་རང་སྲས་ཡོད་རེད་བ། ད་དེ་གི་སྲས་སྒར་ཆེན་མཐུ་སྟོབས་དབང་ཕྱུག་ཞུ་བ་ཅིག་ཡོད་རེད། དེ་རུ་སྐྱེ་བ་ཤོག་ཟེར་བྱས་ནས་སྨོན་ལམ་བཏབ་ནས་སྒར་ཆེན་མཐུ་སྟོབས་དབང་ཕྱུག་གིས་དེ་ནི་ཁམས་ཁུལ་ནས་འདི་འོ་ས་ས་སྐྱ་གི་ཕྱོགས་ལ་ཁྲིད། ད་ན་ཕ་ཆོས་དང་ང་ཡུལ་ཅན་ཟེར་ཡ་ཞིག་ཡོད་རེད། ངམ་རིང་རྫོང་ཟེར་ཡ་ཞིག་ཡོད་བ། ད་ས་ཆེན་ཀུན་དགའ་སྙིང་པོ་ཞིང་ལ་ཕེབས་པ་ཟེར་ས་ཆ་ཞིག་དེ་གི་ས་ཆ་དེ་རུ་བ་མོ་གཏུགས་ནས་དེ་ནས་བཟུང་ནས་ས་སྐྱ་བ་མོ་ཆགས་པ་ཡིན་གསུངས། ད་བ་མོ་དེ་གཙོ་ཆགས་དེ་དེ་རེད། དེ་ནས་ དཀྱིལ་མ་དེ་རེད། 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 སྔས་མ་རྫིག་པོ་ཞོ་སྔས་མ་དེ་ལྕགས་ཐག་གི་ཤུགས་ཆེན་པོ་བསྡམས་ཡོད་རེད། དེ་དེང་སང་ང་ཚོ་ཕྱི་དེ་ལ་སྒྲོམ་བརྒྱབ་པ་རེད། ཙི་ཙི་མང་པོ་འདུག་བ། ཟ་གི་འདུག་བ། དེ་འདྲས་སུ་ད་སོ་དེ་བ་མོ་གཙོ་གསུམ་དེ་རེད་ད། ཧོ་ལ་དེ་ས་སྐྱ་བ་མོ་ཟེར་ད། དམངས་ཁྲོད་ལ་མང་པོ་འདུག་ས་སྐྱ་བ་མོ་དང་འབྲེལ་བ་ཡོད་པ། མང་པོ་ད་གཙོ་ཆགས་དེ་འདི་ནས་བཟུང་ནས་དར་བ་ཡིན་ཟེར་བ་རེད། ཧོ་ལ། སྔས་མ་གསུང་གི་འདུག་བ། ཤོར་རེད་ཟེར་གསུང་གི་འདུག་སྔས་མ། ད་དེ་འདྲའི་ཞིབ་ཕྲ་ཞེ་དྲག་བ་ཞེ་དྲག་ཤོད་མ་ཤེས་སོང་བ། བ་མོ་དེ་དགོན་པ་ལ་རོགས་པ་བྱེད་ཀྱི་ཡོད་ར། དགོན་པ་ལ་རོགས་པ་བྱེད་ཀྱི་ཡོད་རེད། དགོན་པ་ཡི་པྲོ་ཊེག་ཊར་དེ་རེད། པྲོ་ཊེག་ཊར། པྲོ་ཊེག་ཊར་རེད་ད། སྲུང་མ་འདྲ་བོ་ར། སྲུང་མ་ཨོ་དེ་རེད། ཨོ་ལ། ས་སྐྱ་བ་མོ། ད་ནང་རེད། དེ་ཞུ་བར་ད། ངས་བརྗེད་སོང་ང་། ང་ཚོ་དགོན་པ་སྐར་ཁུང་མ་ཞུ་གི་ཡོད་རེད། ད་དེ་སྐར་ཁུང་མ་ཟེར་གསུང་སྲོལ་གཉིས་ཡོད་རེད་དེ། ད་ལྟ་སྔགས་འཆང་ཀུན་དགའ་རིན་ཆེན་ཞུ་བ་ཞིག་འདུག་ག་ཁོ་རང་གི་རྣམ་ཐར་ནང་ལ་དེ་འདྲས་སེ་བྲིས་ཡོད་རེད། སྐབས་ཁུ་དེ་དགྲ་དགའ་དེ་ཚར་བཅད་ཚར་བ་རེད་བ། གནོད་པ་བྱེད་མཁན་དེ་མེད་པ་བཟོས་ཚར་བ་རེད་བ། དེ་ནི་ལྷ་ཁང་ཆེན་མོ་ཉམས་གསོ་བྱས་པ་རེད། ཉམས་གསོ་བྱས་ནས་མགོན་ཁང་དེ་སྔས་མ་དེ་ད་ཅིང་ང་ཚོ་མཆོད་རྟེན་དཀར་པོ་ཆེན་པོ་ལྔ་བྱེད་ས་ཞིག་འདུག་ག་དེ་གི་ས་ཆ་ལ་ཡོད་རེད་ཟེར། མགོན་ཁང་གི་ས་ཆ་དེ་པ་ལ་ཡོད་པ་འདྲ། དེ་ནས་ཁོང་རང་གིས་དུ་རུ་གསང་སྔགས་ཐེག་ཆེན་ཟེར་གི་རེད་ད། ས་ཆ་དེ་ལ་བ་མོ་ལྷ་ཁང་ཟེར་གི་ཡོད་མ་རེད། གསང་སྔགས་ཐེག་ཆེན་ཟེར་གི་ཡོད་རེད། གསང་སྔགས་ཐེག་ཆེན་ཟེར་གི་དེ་བཟོ། སྒང་དུ་རུ་ཁོང་རང་གིས་དཔེ་ཆ་ཁྲིད་ས་དེ་ཀ་བཞི་གདུང་བརྒྱད་ཅིག་བཟོ། སྟེང་དུ་རུ་མགོན་ཁང་བཟོས་པ་ཡིན། དེ་མགོན་ཁང་ལ་མགོན་པོ་ད་དེ་ཚོ་བཞེངས་དགོས་རེད་བ། ལྷོ་ཁ་གོང་དཀར་མཆོད་རྟེན་ཡོད། ཁྱེད་ཚོ་བབས་ས་དེ་དེ་མ་རེད་པ། གོང་དཀར་ཨེར་པོར་ཊི་མ་རེད་པས། གོང་དཀར་ཨེར་པོར་ཊི་ཟེར་གི་ས་ཆ་ཅིག་ཡོད། དེ་ནས་བཟོ་པ་དེ་འདྲས་ཞུས་ནས་དེ་བཟོ་བ་རེད། ད་དེ་འཇིམ་རེད་བ། ད་བཟོ་ལྟ་རོ་སེ་ཅིག་བཟོས་ཚར་བའི་སྐབས་ལ་དེ་ནས་ལྷགས་པ་མང་པོ་བརྒྱབ་པ་རེད། དེ་ལྷགས་པ་མང་པོ་བྱས་ད་གུར་དང་དེ་ཚོ་ཆད་པ་འདྲ། དེ་ནས་སྔགས་འཆང་གིས་དེ་སྒང་དེ་རྡོ་ཅིག་དཀར་པོ་ཞིག་བླངས་ནས་དེ་ལ་གཞུས་པ་རེད། གཞུས་ནས་དེ་གི་གཡས་པ་དེ་གི་དེ་བའི་ས་ཆ་དེ་བར་ཐིམ་ནས། རྡོ་དཀར་པོ་དེ། དགོན་པ་སྐར་ཁུང་མ་གསུང་བ་རེད་ལ། རྡོ་དཀར་པོ་ཅིག་ཡོད་རེད་བ། ད་གཟུངས་གཞུག་ཕུལ་དགོས་རེད་བ། གཟུངས་གཞུག་གི་ཚབ་པོ་བྱས་ནས་དུ་རུ་བཞུགས་པ་རེད་གསུང་བ་རེད། བྱས་ཙང་དགོན་པ་སྐར་ཁུང་མ་གསུང་བ་རེད། དེ་འདྲས་གསུང་དགོས་བ་རེད། ཧོ་ལ། དེ་ད་ས་སྐྱ་གི་སྲུང་མ་གཙོ་ཆེ་ཤོས་ད་འདི་རེད། ཧོ་ལ། ཨ་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ས་སྐྱ་དགོན་པ་ལྷན་རྒྱས། ས་སྐྱ་དགོན་པ་མཇལ་རོགས་གནང་། དེ་དཔེ་ཡག་པོ་བྱུང་སོང་། ས་སྐྱ་མོ་ནེ་སི་ཊི་རི། དེ་བོད་ལ།